དེ་རིང་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཐབས་མཁས་པ་ཐུགས་རྗེ་ཆེན་པོ་དང་ལྡན་པ་དེ་ཉིད་ཀྱིས་ཐོག་མར་བཀའ་སློབ་དང་ལྡན་པའི་འཁོར་ལྔ་སྡེ་བཟང་པོ་ལ། བདེན་པ་བཞི་ལས་བརྩམས་པའི་ཆོས་ཀྱི་འཁོར་ལོ་ཐོག་མར་བསྐོར་བའི་དུས་ཆེན་ཁྱད་པར་ཅན་དང་བསྟུན་ནས། དེ་ནས་ཀོ་ལོ་ར་ཌོ་ཐུབ་བསྟན་ཀུན་འཕེལ་གླིང་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན་དུ། གོང་མ་ཁྲི་འཛིན་རྡོ་རྗེ་འཆང་ཆེན་པོ་མཆོག་གིས་དེ་ནས་རིགས་གསུམ་མགོན་པོའི་རྗེས་གནང་གནང་ཡ་འདུག་སེ་ཁྱབ་བསྒྲགས་སོང་ཟིན་པ་དང་། ཞལ་བཞེས་གནང་ཟིན་པ་ཅིག་ཆགས་ཀྱི་ཡོད་རེད། དེ་རིང་གོང་མ་ཁྲི་འཛིན་རྡོ་རྗེ་འཆང་མཚམས་ཀྱི་སྨན་ཁང་ནང་ཆིབས་བསྒྱུར་གནང་། དེ་ནས་ཆིབས་བསྒྱུར་གནང་ཡོད་ནས་དེ་རིང་སྐུ་ངལ་གསོ་དགོས་འདུག་དེ་འདྲ་ཞུས་པ་ནང་བཞིན་བྱས་ནས་དེ་རིང་སྐུ་ངལ་གསོ་ནས་བཞུགས་ཡོད། དེའི་བྱས་ནས་དེ་རིང་ང་ལ་འདུག་དབང་འདི་དུས་སུ་བཀའ་གནང་སོང་། སྤྱིར་བཏང་སང་ཉིན་བྱང་ཨ་རིའི་སྨོན་ལམ་ཆེན་མོའི་ཚོགས་ཁང་ལ་ཆིབས་བསྒྱུར་གནང་ཡ་རེད། དེ་ཡིན་དུས་ ཚང་མ་ཐུགས་བདེ་བོ་བྱས་ནས་བཞུགས་རོགས་གནང་ཟེར་ནས་ཞུ་ཡ་གཅིག་ཡིན། དེ་ནས་དེ་རིང་རྗེས་གནང་འདོན་ཡ་དེ་དེ་ནི་རིགས་གསུམ་མགོན་པོའི་རྗེས་གནང་ཆགས་ཀྱི་ཡོད་རེད། སྤྱིར་བཏང་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་མཁྱེན་པ་བརྩེ་བ་ནུས་པ་གཅིག་ཏུ་བསྡུས་པའི་རང་གཟུགས་དེ་རིགས་གསུམ་མགོན་པོ་ཞེས་ཡོངས་སུ་གྲགས་པ་ནང་བཞིན། དེ་ནི་རྗེ་བཙུན་འཇམ་དཔལ་དབྱངས་འཕགས་མཆོག་སྤྱན་རས་གཟིགས། མཐུ་སྟོབས་ཀྱི་བདག་ཉིད་ཕྱག་ན་རྡོ་རྗེ་དང་བཅས་པ་གསུམ་པོ་གཅིག་ཏུ་བསྡུས་པའི་དེ་ནི་རྗེས་གནང་མ་དེ་རིང་འབུལ་ཡ་ཡིན། སྤྱིར་བཏང་ང་ཚོ་ཆོས་གང་དང་གང་བྱས་པ་ཡིན་ན་ཡང་། གཙོ་ཆེ་ཤོས་དེ་དགོས་པ་གང་གི་ཆེད་དུ་བྱེད་ཀྱི་ཡོད་རེད་ཞུས་པ་ཡིན་ན། དགོས་པ་དེ་རང་གཅིག་པུའི་ཆེད་དུ་མ་ཡིན་པ། མི་འགའ་ཤས་ཀྱི་ཆེད་དུ་མ་ཡིན་པ། སེམས་ཅན་ཐམས་ཅད་ཀྱི་ཆེད་དུ་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་ནང་པའི་ཆོས་འདི་དེ་ནི་ནང་པ་གཅིག་པུ་གི་ཆེད་དུ་བྱེད་ཡ་ཅིག་མ་རེད། མི་རིགས་གཅིག་གི་དོན་དག་ལ་བྱེད་ཡ་གི་ཆོས་ཅིག་མ་རེད། ང་ཚོ་ནང་པ་སངས་རྒྱས་པའི་ཆོས་འདི་དེ་ནི་འཛམ་བུ་གླིང་འདིའི་ནང་ལ་ཡོད་པའི་མི་དང་དུད་འགྲོ་གཉིས་གཙོ་བོར་གྱུར་པའི་འགྲོ་བ་རིགས་དྲུག་བར་དོ་དང་བཅས་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་དམིགས་ནས་དེ་རྣམས་ཀྱི་དོན་དུ་དེ་ནི་ཆོས་བྱེད་དགོས་ཀྱི་ཡོད་རེད། དེ་འདྲའི་གི་ཆོས་རྩ་ཆེན་པོ་འདི་བྱས་ནས་འབྲས་བུ་ག་འདྲ་ཅིག་ཐོབ་དགོས་ཞུས་པ་ཡིན་ན། འབྲས་བུ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སངས་རྒྱས་གོ་འཕང་ཐོབ་དགོས་ཀྱི་འདུག་བསམ་དགོས་ཀྱི་ཡོད་རེད། སྤྱིར་བཏང་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་བསམ་གྱིས་མི་ཁྱབ་པ་བསྐོར་བར་མཛད་ཡོད་རེད། ཆོས་ཀྱི་འཁོར་ལོ་བསྐོར་བའི་དགོས་པ་ཡང་ན་སངས་རྒྱས་ཀྱི་ཆོས་གསུངས་པའི་དགོས་པ་དེ། ང་ཚོ་གདུལ་བྱ་རྣམས་ནི་ཁམས་གསུམ་འཁོར་བའི་སྡུག་བསྔལ་ལས་ཐར་ནས་དེ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་འགོད་ཡག་གི་ཆེད་དུ་གསུངས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། བཅོམ་ལྡན་འདས་ཀྱིས་འཁོར་བའི་འབྲས་བུ་འཇིག་རྟེན་གྱི་དོན་དག་ཙམ་སྒྲུབ་ཡག་གི་ཆེད་དུ་ཆོས་ཚིག་གཅིག་ཀྱང་གསུངས་ཡོད་མ་རེད། དེ་འདྲ་ཡིན་དུས་ང་རང་ཚོ་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འབྲང་པ་ཡིན་པ་རེད། དེ་འདྲ་ཡིན་དུས་ང་རང་ཚོ་ཆོས་སྒྲུབ་པའི་དགོས་པ་དེ་དང་སྟོན་པ་བཅོམ་ལྡན་འདས་ཀྱིས་ཆོས་གསུངས་པའི་དགོས་པ་གཉིས་མཐུན་དགོས་ཀྱི་ཡོད་རེད། དགོས་པ་ཁ་ཁ་ཆགས་སོང་བ་དགོས་པ་རྒྱབ་འགལ་དུ་ཕྱིན་པ་ཡིན་ན་དེ་ནི་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འབྲང་ཆགས་ཐུབ་ཀྱི་མ་རེད། རྗེས་འབྲང་ཞུ་དུས་སྟོན་པ་བཅོམ་ལྡན་འདས་ཀྱི་དགོས་པ་དང་། སྟོན་པ་བཅོམ་ལྡན་འདས་ཀྱི་ཆོས་གསུངས་པའི་དགོས་པ་དང་མཐུན་པ། བཀའ་ཡི་དགོངས་པ་དང་མཐུན་པ་ཅིག་ངེས་པར་དུ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དང་པོ་ང་ཚོ་གིས་བསམ་དགོས་ཡ་དེ་ཁམས་གསུམ་འཁོར་བ་ལས་ཐར་དགོས་ཀྱི་འདུག་བསམ་པའི་བསམ་པ་ཅིག་སྐྱེ་དགོས་ཀྱི་ཡོད་རེད། སྤྱིར་བཏང་འཛམ་བུ་གླིང་འདི་ལྟ་བུ་ལ་མཚོན་པ་ཡིན་ན། དེ་ནི་ལུང་པ་འདྲ་མི་འདྲ་མང་པོ་ཡོད་རེད། དེ་ནི་ང་ཚོ་ད་ལྟ་ཡར་རྒྱས་ཡོད་མཁན་གྱི་ལུང་པ་ནང་ལ་ཡོད་པ་ཡིན་པ་རེད། ཡིན་ན་ཡང་ཡར་རྒྱས་ཡོད་ཚད་ལུང་པ་ལ་སླེབས་པ་ཙམ་གྱིས་ལུས་ལ་བདེ་བ་དང་སེམས་ལ་བདེ་སྐྱིད་ཐོབ་ཐུབ་ཡ་མེད་པ་དེ་ང་ཚོ་ཚང་མས་མིག་མཐོང་ལག་ཟིན་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སོ་སོ་བསྡད་ས་ཀྱི་ས་ཆ་དེ་བརྗེ་པོ་བརྒྱབ་པ་ཙམ་གྱིས་བདེ་བ་ཐོབ་མི་ཐུབ་པ། ལུང་པ་སྐྱོ་བོ་གཅིག་ནས་ཡར་རྒྱས་ཆེན་པོ་ཞེ་དྲག་མེད་ས་གཅིག་ནས་ཡར་རྒྱས་ཡོད་སའི་ལུང་པ་ལ་སླེབས་པ་ཙམ་གྱིས་དེ་ནས་ལུས་ལ་བདེ་བ་དང་སེམས་ལ་བདེ་སྐྱིད་ཐོབ་ཀྱི་མེད་པ་དེ་གསལ་པོ་རེད། ཁྱེད་ཚོ་ཚང་མས་ཉམས་མྱོང་གི་ཐོག་ནས་མངོན་སུམ་དུ་གྲུབ་ཐུབ་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་བདེ་སྐྱིད་ངོ་མ་དེ་གང་ལ་བརྟེན་ནས་ཐོབ་ཀྱི་ཡོད་རེད་ཟེར་ན། བདེ་སྐྱིད་ངོ་མ་དེ་ད་ དམ་པའི་ཆོས་ལ་བརྟེན་ནས་ཐོབ་ཀྱི་ཡོད་རེད། སྤྱིར་བཏང་སློབ་སྦྱོང་བྱེད་དགོས་རིགས་མང་པོ་ཡོད་རེད། ཡིན་ན་ཡང་སློབ་སྦྱོང་གཞན་དག་ག་རེ་བྱས་པ་ཡིན་ན་ཡང་དམ་པའི་ཆོས་ནང་བཞིན་གྱི་དེ་ཕན་ཐོགས་ཆེན་པོ་ཅིག་དང་དམ་པའི་ཆོས་ནང་བཞིན་གྱི་ཚེ་འདི་དང་ཕྱི་མ་ཐམས་ཅད་ལ་ཕན་ཐོགས་མཁན་གྱི་ཆོས་ལས་ལྷག་པ་ཅིག་ཡོད་མ་རེད། དཔེར་ན་ལོ་ཁ་ཤས་ཅིག་སྔོན་ལ་རེད། ངེད་ཀྱིས་ཨ་རིར་བསྡད་མཁན་མི་གཅིག་གིས་སྐད་ཆ་བཤད་པ་ཅིག་གོ་སོང་། ཁོང་སྤྱིར་བཏང་ཡིན་གྱི་བོད་རིགས་ཡིན་པ། ཨ་རི་ལ་སླེབས་ནས་ཁོང་དབྱིན་ཇི་སྦྱངས་ནས་ཁོང་ཡིན་རྒྱུ་དབྱིན་ཇིའི་དགེ་རྒན་རེད་ཤག་དབྱིན་ཇི་བསླབ་མཁན་བོད་རིགས་ཡིན་པ་ལ་ཨ་མེ་རི་ཀ་ལ་བསྡད་ནས་ལས་ཀ་དེ་དབྱིན་ཇི་བསླབ་མཁན་གྱི་དགེ་རྒན་དབྱིན་ཇི་མཁས་པ་ཞེ་དྲག་ཡིན་མཁན་ཅིག་རེད་ཤག་ཡིན་ན་ཡང་ཁོ་རང་གིས་ལབ་ཡག་ལ། དབྱིན་ཇི་དང་དུས་རབས་17 18 19 དེ་ཚོ་གི་སྐབས་ཀྱི་བྲིས་སྟངས་དང་བཅས་པ་ཆ་ཚང་སློབ་སྦྱོང་ཡག་པོ་བྱས་ཡོད་པ། ད་ཡིན་ན་ཡང་དབྱིན་ཇིའི་སློབ་སྦྱོང་དེ་དང་དམ་པའི་ཆོས་གཉིས་བསྡུར་ཡོང་དུས་དེ་ནི་ཆུ་དང་འོ་མ་ནང་བཞིན་འདུག་ཁོ་རང་གིས་བྱས་པའི་སློབ་སྦྱོང་དེ་དང་ཚིག་སྙན་པོ་བྲིས་ཡག་དང་དེ་ཚོའི་ཐོག་ལ་དབྱིན་ཇི་དེ། དབྱིན་ཇི་སྦྱངས་འདི་འདྲ་ཤེས་ཀྱི་ཡོད་རེད་དེ། ཡིན་ན་ཡང་ཁོང་གིས་སྦྱངས་པའི་དབྱིན་ཇིའི་སློབ་སྦྱོང་འདི་གིས་དེ་སྐྱེ་བ་ཕྱི་མ་ཕན་ཆད་ལ་ཕན་ཐོགས་གང་ཡང་མི་འདུག་དེ་ཡིན་དུས་དམ་པའི་ཆོས་དང་བསྡུར་བ་ཡིན་ན་དེ་ནི་ཆུ་དང་འོ་མ་ནང་བཞིན་དམ་པའི་ཆོས་དེ་འོ་མ་ནང་བཞིན་དེ་ནི་ཁོང་གིས་སྦྱངས་པའི་དབྱིན་ཇི་དེ་དེ་ནི་ཆུ་ནང་བཞིན་རེད་འདུག་ཁོང་དབྱིན་ཇི་སྦྱངས་དབྱིན་ཇི་དགེ་རྒན་བྱས་ནས་རྗེས་སུ་དམ་པའི་ཆོས་ལ་སློབ་སྦྱོང་བྱེད་ཡག་གི་དོ་སྣང་ཆེ་རུ་ཕྱིན་ནས་སློབ་སྦྱོང་བྱས་པ་ཡིན་སྟབས་དེ་བསྡུར་ཡོང་དུས་ནི་ཆུ་དང་འོ་མ་ནང་བཞིན་ཡོད་པ་དེ་འདྲས་ཁོང་གིས་ལབ་ཀྱི་འདུག་སྔོན་མ་ཡང་གོ་མྱོང་། དེ་ནི་ཆོས་མེད་པའི་སློབ་སྦྱོང་གཞན་བྱས་པའི་མི་ཚེ་དེ་མི་ཚེ་སྟོང་པ་རེད་འདུག་ཡང་མི་གཞན་དག་ཅིག་གིས་དེ་འདྲ་ལབ་པ་ཅིག་ཡང་གོ་མྱོང་། དེ་འདྲ་ཡིན་དུས་དངོས་གནས་དྲང་གནས། ཆོས་མེད་པའི་སློབ་སྦྱོང་ཆེན་པོ་ག་འདྲས་བྱས་པ་ཡིན་ན་ཡང་འབུམ་རམས་པ་བྱས་པ་ཡིན་ན་ཡང་དེ་ནི་མི་ཚེ་དོན་དང་ལྡན་པ་ཡོང་ཡ་ཁག་པོ་རེད། སྐྱེ་བ་ཕྱི་མ་ཕན་ཆད་ལ་ཕན་ཐོགས་ཡོང་ཡ་ཁག་པོ་རེད། དེ་ཡིན་དུས་སྐྱེ་བ་ཕྱི་མ་ཕན་ཆད་ལ་བསམ་བློ་བཏང་ནས་བྱ་བ་ཅིག་བྱེད་དགོས་ཀྱི་ཡོད་ན་དེ་ནི་ཆོས་ལས་ལྷག་པའི་གཞན་དག་གང་ཡང་བྱེད་ཡ་ཡོད་མ་རེད། དེ་ཡིན་དུས་ང་ཚོ་དམ་པའི་ཆོས་ཟེར་དེ་རྩ་ཆེན་པོ་རེད། རྩ་ཆེན་པོ་ཡིན་པའི་རྒྱུ་མཚན་གང་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་རྒྱུ་མཚན་ཙམ་དུ་བྱས་ནས་ང་ཚོས་ཆོས་དེ་རྩ་ཆེན་པོ་རེད་ལབ་ཀྱི་ཡོད་མ་རེད། རྒྱུ་མཚན་གྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་དམ་པའི་ཆོས་འདི་རྩ་ཆེན་པོ་ཡིན་པ་རེད། ཡིན་པའི་རྒྱུ་མཚན་གང་རེད་ཞུས་པ་ཡིན་ན། དམ་པའི་ཆོས་ཟེར་ཡ་དེ་གི་ཟེར་ཡ་དེ་གཞི་ག་བ་ལ་བཞག་གི་ཡོད་ཟེར་ན། གཞི་དེ་འཚེ་བ་མེད་པའི་ལམ་ལ་གཞི་བཞག་དེའི་ཐོག་ལ་དེ་ནི་སེམས་ཅན་ཐམས་ཅད་ལ་ཉེ་རིང་མེད་པའི་བྱམས་པ་སྙིང་རྗེ་བྱང་ཆུབ་ཀྱི་སེམས་སྒོམ། དེའི་ཐོག་ནས་སོ་སོའི་སེམས་ཀྱི་རྒྱུད་ལ་ཡོད་པའི་འདོད་ཆགས་ཞེ་སྡང་ལ་སོགས་རྣམ་རྟོག་དེ་ཕར་བཅོམ་བྱས་ནས་གང་ལྟར་སེམས་པ་ངན་པ་དེ་ཕར་དོར། སེམས་པ་བཟང་པོ་དེ་ཡར་ལེན་ནས་དེ་འདྲ་གི་བླང་དོར་ཕྱིན་ཅི་མ་ལོག་པ་བྱས་པའི་ཐབས་ལམ་ཡང་དག་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སེམས་པ་བཟང་པོ་དང་སེམས་པ་ངན་པ་མེད་པ་བྱས་སེམས་པ་བཟང་པོ་ཡོད་པ་བྱས་ནས་མི་ཚེ་བསྐྱལ་བ་ཡིན་ན་རང་བཞིན་གྱིས་མི་བཟང་པོ་ཆགས་འགྲོ་གི་ཡོད། གང་ཡིན་ཞེ་ན། སེམས་པ་བཟང་པོས་ཀུན་ནས་བསླངས་པའི་དེ་ནི་ལུས་ངག་གི་སྤྱོད་པ་ཐམས་ཅད་ཀྱང་སྤྱོད་པ་བཟང་པོ་ཅིག་མ་གཏོགས་སྤྱོད་པ་ངན་པ་ཅིག་ཡོང་ཤེས་ཐབས་ཡོད་མ་རེད། དེ་འདྲ་ཡིན་དུས་སེམས་པ་བཟང་པོ་ཡོད་ན་རང་བཞིན་གྱིས་ལུས་དང་ངག་གི་སྤྱོད་པ་ཡང་བཟང་པོ་ཡོང་གི་ཡོད་རེད། དེ་ནི་ལུས་ངག་ཡིད་གསུམ་གྱི་སྤྱོད་པ་བཟང་པོ་ཡོང་ན་དེ་ནི་རང་བཞིན་གྱིས་དེ་ནི་བདེ་བ་ཅིག་མ་གཏོགས་སྡུག་བསྔལ་ཐོབ་ཡ་ཡོང་གི་མ་རེད། དེ་འདྲའི་རྒྱུ་མཚན་གྱིས་དེ་ནི་དམ་པའི་ཆོས་འདི་བདེ་བའི་འབྱུང་གནས་ཡིན་པ་གསུང་གི་ཡོད་རེད། སྤྱིར་བཏང་ང་ཚོ་ནང་པ་སངས་རྒྱས་པའི་ཆོས་འདི་སྐྱེ་བ་སྔ་ཕྱི་ལ་གཞི་བཞག་པ། དེའི་ཐོག་ལ་དེ་ནི་ལས་རྒྱུ་འབྲས་ལ་གཞི་བཞག་པ་ཅིག་ཆགས་བསྡད་ཀྱི་ཡོད་རེད། མདོར་ན་དམ་པའི་ཆོས་འདི་ང་ཚོ་ཉམས་ལེན་བྱེད་ཡ་དེ་དེ་ནི་ལས་རྒྱུ་འབྲས་ལ་གཞི་བཞག་པ། ལས་རྒྱུ་འབྲས་དེ་སྐྱེ་བ་སྔ་ཕྱི་ལ་གཞི་བཞག་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ངས་སྔོན་མ་ཡང་གཞན་དག་ལ་ལབ་ཀྱི་ཡོད། སློབ་སྦྱོང་ག་ཚོད་ཀྱི་མཁས་པ་ཆགས་པ་ཡིན་ན་ཡང་ སློབ་སྦྱོང་བྱས་ཚར་བའི་རྗེས་སུ། སྐྱེ་བ་སྔ་ཕྱི་ལ་ཁས་མི་ལེན་མཁན་ཆགས་པ་ཡིན་ན་དེ་ནི་ཕངས་པོ་རེད། ཚན་རིག་མཁས་པ་ཆགས་པ་ཡིན་ན་ཡང་ཚན་རིག་མཁས་པ་ཆགས་པའི་རྗེས་སུ་དེ་ནི་སྐྱེ་བ་སྔ་ཕྱི་ལ་ཁས་མི་ལེན་མཁན་ཆགས་པ་ཡིན་ན་དེ་འདྲ་གི་མི་དེ་ནང་པ་སངས་རྒྱས་པའི་རྗེས་སུ་ཁྲིད་ཡ་ཡོད་མ་རེད། ནང་པ་སངས་རྒྱས་པའི་སྐྱིད་སྡུག་ནི་ཕར་བུད་འགྲོ་གི་ཡོད་རེད། ཁོ་རང་བཞིན་གྱིས་བུད་འགྲོ་གི་ཡོད་རེད། སྐྱེ་བ་སྔ་ཕྱི་ཁས་མི་ལེན་མཁན་ནང་པ་སངས་རྒྱས་པ་མཚན་ལྡན་ཆགས་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ང་ཚོ་སྐྱེ་བ་སྔ་ཕྱི་མི་རབས་རྒན་པ་ཚོ་ང་ཚོ་མི་ཐོག་ཚོ་གིས་ཁས་ལེན་གྱི་ཡོད་རེད། དེ་ག་ནང་བཞིན་གཞོན་པ་ཚོ་གི་ཡིན་ན་ཡང་སྐྱེ་བ་སྔ་ཕྱི་ཟེར་ཡ་དེ་ཁས་ལེན་དགོས་ཡ་དེ་རྒྱུ་མཚན་ཡོད་པའི་ཐོག་ནས་ཁས་ལེན་བྱེད་དགོས་ཡ་དེ་ཞེ་དྲག་གི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། མདོར་ན་སྐྱེ་བ་སྔ་ཕྱི་ཁས་མི་ལེན་ན་ལས་རྒྱུ་འབྲས་ཁས་ལེན་བྱེད་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་ལས་རྒྱུ་འབྲས་ཟེར་ཡ་དེ་ཚེ་འདི་གཅིག་པུའི་ཐོག་ནས་བཞག་ཐུབ་ཡ་ཅིག་ཡོད་མ་རེད། ལས་རྒྱུ་འབྲས་ཟེར་ཡ་ཆ་ཚང་བ་ཅིག་ཁས་ལེན་དགོས་ཀྱི་ཡོད་ན་དེ་སྐྱེ་བ་སྔ་མ། སྐྱེ་བ་འདི། སྐྱེ་བ་ཕྱི་མ་ཐམས་ཅད་ངེས་པར་དུ་ཁས་ལེན་དགོས་ཀྱི་ཡོད་རེད། ཁས་ལེན་དགོས་ཀྱི་ཡོད་རེད། དེ་ནས་ལས་རྒྱུ་འབྲས་འདི་ལ་གཞིར་བཞག་ནས་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལས་རྒྱུ་འབྲས་ལ་གཞིར་བཞག་གོང་དུ་ཞུས་པ་ནང་བཞིན་འཚེ་བ་མེད་པའི་ལམ་ལ་གཞིར་བཞག་ནས་དེ་ནས་ནང་པ་སངས་རྒྱས་པའི་ཆོས་འདི་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། ནང་པ་སངས་རྒྱས་པའི་ཆོས་ཀྱི་ཉམས་ལེན་བྱེད་པ་ལ་ཀུན་སློང་བཟང་པོ་དགོས་ཀྱི་ཡོད་རེད། སེམས་པ་བཟང་པོ་དགོས་ཀྱི་ཡོད་རེད། འགའ་ཤས་ཀྱིས་བསམ་སྲིད་ཀྱི་རེད། ཆོས་ཟེར་ཡ་དེ་གཙོ་བོ་སེམས་པ་བཟང་པོ་བྱེད་ཡ་དེ་རེད་འདུག་སེམས་པ་བཟང་པོ་ཡོད་ན་ཆོས་གཞན་དག་གང་ཡང་མ་བྱས་ན་འགྲིག་གི་རེད་བསམ་གྱི་ཡོད་རེད། དེ་ཡིན་ན་ཡང་སྤྱིར་བཏང་སེམས་པ་བཟང་པོ་ལ་རིམ་པ་འདྲ་མི་འདྲ་མང་པོ་ཡོད་རེད། དཔེར་ན། དུས་རབས་20ནང་དམག་ཆེན་གཉིས་པའི་སྐབས་སུ། མི་སེམས་པ་བཟང་པོ་འགའ་ཤས་ཀྱིས་སོ་སོའི་སྲོག་ལ་ཉེན་ཁ་ཡོད་པ་ཧ་གོ་བཞིན་དུ་མི་གཞན་དག་ཡང་ན་སྤུ་གུ་མང་པོ་གི་སྲོག་བསྐྱབས་མཁན་གྱི་དེ་འདྲས་ཀྱི་སེམས་པ་བཟང་པོའི་ཐོག་ནས་བྱ་བ་སྒྲུབ་མཁན། མི་མང་པོའི་ཚེ་སྲོག་བསྐྱབས་མཁན་གྱི་བྱ་བ་རླབས་ཆེན་པོ་སྒྲུབ་མཁན་དེ་འདྲས་བྱུང་ཡོད་རེད། དེ་ཚོ་ནང་པ་མ་རེད། ཡིན་ན་ཡང་སེམས་པ་བཟང་པོ་བྱེད་མཁན་དེ་འདྲ་ཡོང་གི་ཡོད། ཡིན་ན་ཡང་དེ་ཚོའི་སེམས་པ་བཟང་པོ་དེ་མི་བརྒྱ་ཕྲག་སྟོང་ཕྲག་དེ་འདྲ་ལ་དམིགས་པའི་སེམས་པ་བཟང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་མ་གཏོགས། ང་ཚོ་ནང་པ་སངས་རྒྱས་པའི་གཞུང་ནས་བཤད་པ་ནང་བཞིན་གྱི་ཁམས་གསུམ་གྱི་འགྲོ་བ་རིགས་དྲུག་བར་དོ་དང་བཅས་པའི་སེམས་ཅན་ཐམས་ཅད་ལ་དམིགས་པའི་སེམས་པ་བཟང་པོ་དེ་འདྲས་ཀྱི་སེམས་པ་བཟང་པོ་རྒྱ་ཆེན་པོ་དང་སེམས་པ་བཟང་པོ་ཚད་མེད་པ་དེ་འདྲས་ཅིག་ཡོད་པ་མ་རེད། སྤྱིར་བཏང་ང་ཚོ་དུས་རྒྱུན་མི་གཞན་དག་ལ་རོགས་པ་བྱེད་ཡ། ཉམ་ཆུང་ལ་རོགས་པ་བྱེད་ཡ། སྐྱོ་བ་ལ་རོགས་པ་བྱེད་ཡ་དེ་ཚོ་སེམས་པ་བཟང་པོ་རེད། ཡིན་ན་ཡང་དེ་ཙམ་གྱིས་དེ་ནི་སེམས་པ་བཟང་པོ་བྱམས་པ་སྙིང་རྗེ་ཚད་མེད་ཡོད་པ་ཅིག་འགྲུབ་ཐུབ་ཡ་ཁག་པོ་རེད། དཔེར་ན། སྐྱེ་བ་སྔ་ཕྱི་ཁས་མི་ལེན་མཁན། ཆོས་གང་ཡང་ཁས་མི་ལེན་མཁན། ཡིན་ན་ཡང་སོ་སོ་ལ་རྒྱུ་ཡོད། མིང་ཡོད། དེའི་སྒོ་ནས་དེ་ནས་སློབ་གྲྭ་སྐྱོ་བོ་དེ་འདྲ་ལ་རོགས་པ་བྱེད་མཁན་ངས་དེ་འདྲ་གོ་མྱོང་། སྐྱེ་བ་སྔ་ཕྱི་ཁས་མི་ལེན་མཁན། ཆོས་གང་ཡང་ཁས་མི་ལེན་མཁན། ཡིན་ན་ཡང་དེ་ནས་སློབ་གྲྭ་སྐྱོ་བོ་དེ་འདྲ་ལ་རོགས་པ་བྱེད་མཁན་དེ་འདྲ་སེམས་པ་བཟང་པོ་དེ་འདྲ་ཡོད་རེད། ཡིན་ན་ཡང་ང་ཚོ་ནང་པ་སངས་རྒྱས་པའི་གཞུང་ནས་བཤད་པའི་སེམས་པ་བཟང་པོ་དེ་དེ་ཚོ་དང་མི་འདྲ་བ། སེམས་པ་བཟང་པོ་ཐམས་ཅད་ཀྱི་ནང་ནས་རབ་དང་མཆོག་དང་ཕུལ་དུ་གྱུར་པ་དེ། དེ་ནི་ནང་པ་སངས་རྒྱས་པའི་གཞུང་ནས་བཤད་པའི་སེམས་པ་བཟང་པོ་དེ་ཡང་ག་འདྲ་ཅིག་ལ་ངོས་འཛིན་གྱི་ཡོད་རེད་ཟེར་ན། སེམས་ཅན་ཐམས་ཅད་ལ་དམིགས་པ་ཅིག་ལ་ངོས་འཛིན་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཁམས་འཁོར་བའི་སྡུག་བསྔལ་ལས་ཐར་དགོས་འདུག་བསམ་པའི་བསམ་པ་དེ་ལ་གཞི་རེ་བཞག་ནས། དེའི་ཐོག་ལ་དེ་ནི་བྱམས་པ་དང་སྙིང་རྗེ་སྒོམ་དགོས་ཀྱི་ཡོད་རེད། བྱམས་པ་དང་སྙིང་རྗེ་ཟེར་ཡ་དེ་སེམས་ཅན་ཐམས་ཅད་ལ་དམིགས་པའི་བྱམས་པ། སེམས་ཅན་ཐམས་ཅད་ལ་དམིགས་པའི་སྙིང་རྗེ་ཡིན་པ་རེད། བྱམས་པ་དང་སྙིང་རྗེ་ཚད་མེད་ཉམས་སུ་བླང་ཐུབ་དང་མི་ཐུབ་དེ་གཙོ་བོ་སོ་སོའི་གི་ཡུལ་རྒྱ་ཆེ་ཆུང་ལ་རག་ལས་ཀྱི་ཡོད་རེད། སོ་སོའི་གི་ཡུལ་དེ་སེམས་ཅན་ཚད་མེད་པར་དམིགས་ཐུབ་པ་ཡིན་ན། དེ་ནས་དེ་ལ་དམིགས་པའི་ཡུལ་ཅན་གྱི་བློ་བྱམས་པ་དང་སྙིང་རྗེ་ཡང་ཚད་མེད་པ་ཆགས་ཐུབ་ཀྱི་ཡོད་རེད། དེ་ལ་གཞི་བཞག་ནས་བྱང་ཆུབ་ཀྱི་སེམས་སྒོམ་དགོས་ཀྱི་ཡོད་རེད། ང་ཚོ་དུས་རྒྱུན་ཁ་ནས་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་གསུངས་ནས། ཁ་ནས་ལབ་པ་ནང་བཞིན་དོན་ངོ་མའི་ཐོག་ནས་ཡིན་ན་ཡང་བྱང་ཆུབ་ཀྱི་སེམས་དེ་སེམས་པ་བཟང་པོ་ཐམས་ཅད་ཀྱི་ནང་ནས་ཡག་ཤོས་དེ་ཆགས་བསྡད་ཀྱི་ཡོད་རེད། གང་ཡིན་ཟེར་ན། ཕྱོགས་གཅིག་ནས་འགྲོ་བ་རིགས་དྲུག་བར་དོ་དང་བཅས་པའི་སེམས་ཅན་ཐམས་ཅད་ལ་དམིགས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཙམ་དུ་མ་ཟད། སེམས་ཅན་ཐམས་ཅད་ལ་དམིགས་ནས། སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་དགོས། མདོར་ན་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་པའི་གི་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་མཐར་ཐུག་པའི་བདག་ཉིད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་བསམ་པའི་བསམ་པ་ཅིག་སྐྱེས་པ་ཡིན་དུས་ཙང་ནས། དེ་སེམས་པ་བཟང་པོ་ཐམས་ཅད་ཀྱི་ནང་ནས་དེ་ཡག་ཤོས་དེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ངོས་ནས་ཡིན་ན་ཡང་། ངེས་འབྱུང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་ངེས་པར་དུ་སྒོམ་དགོས་ཀྱི་ཡོད་རེད། འགའ་ཞིག་གིས་བསམ་སྲིད་ཀྱི་རེད། ཆོས་ཟེར་ཡ་དེ། དེ་ནས་བླ་མ་དགེ་འདུན་ཚོ་བྱེད་ཡ། ཨ་ནེ་ཚོ་བྱེད་ཡ། མི་སྐྱ་ཚོ་བྱེད་ཡ་མ་རེད་བསམ་སྲིད་ཀྱི་རེད། ཡིན་ན་ཡང་ཆོས་ཟེར་ཡ་དེ་ང་ཚོ་ཚང་མས་བྱེད་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། དཔེར་ན། སྤྱིར་བཏང་སངས་རྒྱས་བཅོམ་ལྡན་འདས་དེ་སྨན་པ་ནང་བཞིན་གསུང་གི་ཡོད་རེད། དེ་ནི་བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་དེ་སྨན་ནང་བཞིན་རེད། དེ་ནི་ང་ཚོ་ནད་པ་ནང་བཞིན་རེད། ང་ཚོ་གི་རྒྱུད་ལ་ཡོད་པའི་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ལ་སོགས་པ་དེ་ཚོ་ན་ཚ་ནང་བཞིན་ཡིན་པ་དང་། དེ་ནས་བཅོམ་ལྡན་འདས་ཀྱིས་གསུངས་པའི་དམ་པའི་ཆོས་དེ་ཉན་ནས་ཆོས་ཀྱི་རྗེས་སུ་འབྲང་བའམ་ཆོས་ནས་གསུངས་པ་ནང་བཞིན་ཉམས་ལེན་བྱེད་པ་དེ་དཔེར་ན་ཨེམ་ཆི་མཁས་པར་བསྟེན་ནས་ཨེམ་ཆི་མཁས་པས་ལམ་སྟོན་བྱས་པ་བསླབ་བྱ་བརྒྱབ་པ་དེ་ཚོ་ཉན། ཉན་ནས་བསླབ་བྱ་བརྒྱབ་པ་ནང་བཞིན་ལག་ལེན་བསྟར་བ་ནང་བཞིན་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས། མི་སུ་འདྲ་ཅིག་ན་བ་ཡིན་ན་ཡང་སྨན་ཟ་དགོས་ཀྱི་ཡོད་རེད། བླ་མ་དགེ་འདུན་ཨ་ནེ་ཅིག་ན་བ་ཡིན་ན་ཡང་སྨན་ཟ་དགོས། སོ་སོའི་ན་ཚ་དྲག་ཡག་ལ་སྨན་ཟ་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་མི་སྐྱ་ཕོ་མོ་ཅིག་ན་བ་ཡིན་ན་ཡང་སྨན་ཟ་དགོས་ཀྱི་ཡོད། དེ་ནི་སྨན་ཟ་ཡ་དེ་ཚང་མས་ཟ་དགོས་ཡ་ཅིག་ནད་པ་ཚང་མས་ཟ་དགོས་ཡ་ཅིག་མ་གཏོགས། ནད་པ་འགའ་ཤས་ཀྱིས་ཟ་དགོས་ཡ་ཅིག་དང་འགའ་ཤས་ཀྱིས་ཟ་མ་དགོས་པ་དེ་འདྲས་ཀྱི་དབྱེ་བ་ཡོད་མ་རེད། དེ་ནང་བཞིན་བྱས་ནས། བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་འདི་སྨན་ནང་བཞིན་ཡིན་པ། དེ་འདྲ་ཡིན་དུས། དེ་ནི་ང་ཚོ་དེ་ནད་པ་ནང་བཞིན་ཆགས་བསྡད་ཀྱི་ཡོད་རེད། འདོད་ཆགས་ཞེ་སྡང་གི་ནད་ཀྱིས་མནར་བསྡད་པའི་ནད་པ་ནང་བཞིན་ཅིག་ཡིན་དུས། ང་ཚོ་ཚང་མས་སོ་སོའི་གི་ཉོན་མོངས་པའི་ན་ཚ་འདོད་ཆགས་ཞེ་སྡང་ལ་སོགས་པའི་ན་ཚ་དྲག་ཡག་གི་ཆེད་དུ། དེ་ནི་ཚང་མས་དེ་ནི་སྨན་ནང་བཞིན་གྱི་དམ་པའི་ཆོས་འདི། དེ་ནི་སོ་སོ་གིས་ཉན་སོ་སོ་གིས་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། ཡང་བསམ་སྲིད་ཀྱི་རེད། ཆོས་ཟེར་ཏེ་ཉམས་ལེན་བྱེད་པ་ལ་ལོ་10་15་20་ལ་སོགས་པ་ལོ་མང་པོའི་རིང་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད། སློབ་སྦྱོང་མ་བྱས་ན་དེ་ནི་ཆོས་གང་ཡང་བྱེད་མ་ཐུབ་པ་འདྲ་བསམ་སྲིད་ཀྱི་རེད། དེ་ཡིན་ན་ཡང་། སྤྱིར་བཏང་དམ་པའི་ཆོས་དེ་རྒྱ་མཚོ་ནང་བཞིན་རེད། དེ་ཡིན་ན་རྒྱ་མཚོ་ལས་གཏིང་དཔག་པར་དཀའ་བ་དེ་འདྲ་ཅིག་རེད། དེ་ཡིན་ན་ཡང་སློབ་སྦྱོང་ལོ་མང་པོའི་རིང་བྱས་མེད་པ་ཡིན་ན་ཡང་ཆོས་ཉམས་ལེན་བྱེད་ཐུབ་ཡ་ཡོད་པ་ཡིན་པ། ཉམས་ལེན་བྱེད་ཡ་ཡོད་པ་ཡིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། རྒྱ་ཆེན་པོ་བྱེད་མ་ཐུབ་པ་ཡིན་ན་ཡང་སྐྱབས་འགྲོ་སེམས་བསྐྱེད་བྱམས་སྙིང་རྗེ་དེ་ཚོ་ཡག་པོ་བྱས་ནས་ཧ་གོ་བ་བྱས་ནས་ཉམས་ལེན་བྱས་པ་ཡིན་ན། དེའི་ཐོག་ནས་ཀྱང་མི་ཚེ་དོན་དང་ལྡན་པ་ཅིག་ཏན་ཏན་ཆགས་ཐུབ་ཀྱི་ཡོད་རེད། དེ་ཡིན་དུས་ནང་པ་སངས་རྒྱས་པའི་ཆོས་འདི་སུས་བྱས་ན་ཡང་བྱེད་ཐུབ་ཡག་ཅིག་དང་བྱེད་ཡག་གི་ནུས་པ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། གང་ལྟར་དེ་རིང་ཀུན་སློང་ངེས་འབྱུང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་པའི་ཐོག་ནས། དེ་ནས་རེ་ཟུང་གི་རྗེས་གནང་གསན་རོགས་གནང་ཞུ་ཡ་ཡིན། ད་ལྟ་དངོས་གནས་བྱས་ན་ཁ་ཐུག་དབང་འདོན་དགོས་ཀྱི་ཡོད། དེ་ཡིན་ན་ཡང་ གོ་སྒྲིག་གནང་མཁན་གྱིས་ཨིན་ཇི་ནང་ལ་བཤད་དགོས་རེ་སྐུལ་གནང་གི་འདུག་བོད་པ་མང་པོ་གིས་ཨིན་ཇི་ནང་བཤད་ཡ་བདེ་པོ་མི་འདུག་ཨིན་ཇི་ཡག་པོ་ཤེས་ཀྱི་མེད། ཡིན་ན་ཡང་ད་འདི་བོད་སྐད་མ་ཤེས་མཁན་ཕྱི་རྒྱལ་རིགས་ཁ་ཤས་ཡོད་པ་ཡིན་དུས། དེ་ཚོའི་དོན་དག་ལ་ཨིན་ཇི་ཚིག་ཁ་ཤས་ཤིག་ཞུ་ཡ་ཡིན། So, first of all, I would like to say བཀྲ་ཤིས་བདེ་ལེགས to all of you. Today is a very special day because today is Dharma Chakra Day. Today is the fourth day of the sixth lunar month. So it is the Buddha's first turning the wheel of Dharma day. And Buddha gave first teaching on the Four Noble Truths to five fortunate disciples at Deer Park, Savatthi, Varanasi. And as the Thubten Kunphen Ling Center has requested, Vajradhara Khoma Trijang Rinpoche has accepted to give this Tirikula Natha initiation to all of you. But this morning, our root guru Vajradhara went to dentist, and our root guru needed rest. So root guru asked me to give this initiation today. But there's nothing to be worried because our root guru is fine, and tomorrow our root guru will preside the North America Sakya Moenlam, so everyone can receive blessings from our root guru. So there's nothing to be worried. And generally, Tirikula Natha initiation means the combination of three Bodhisattvas initiation. They are the embodiment of all the Buddha's wisdom, compassion, and power, known as Arya Manjushri, Arya Avalokiteshvara, and Vajrapani. So to explain the motivation part in short, we are the followers of the Buddha. So Buddha has given enormous amount of teaching or infinite teachings, and purpose of giving all these teaching is to lead these beings from the suffering of samsara and place them on the state of liberation and enlightened state. So Buddha has never given a single word of teaching just to gain worldly results or samsaric results. So we, as the follower of Lord Buddha, we also need to have the right purpose, which means our goal should be to achieve or to gain liberation and enlightenment state. So with such purpose, we should study, contemplate, and meditate on the precious and profound Dharma. So, first and foremost, we need to develop the thought of renunciation, which means generating the sincere wish to gain liberation from the whole samsara. For example, in this world, there are many different countries, some are developed, some are developing, etc. And at the moment, we are in a developed country, but still there's a physical pains and mental anxieties and many other sufferings. So it means just transforming our residence or changing our residence does not fulfill our wish, does not pacify all the sufferings, or we could not gain the real happiness. So, therefore, to achieve happiness, we need to change our mental attitude. We need to change the negative mind or negative thought into positive thought. And for this, first we need to develop the thought renunciation. Based on this, then we need to develop the infinite loving kindness and infinite compassion, which means wishing all the sentient beings to gain happiness and to engage in the virtuous deeds or the Dharma practices, which are the cause of happiness, and then to develop infinite compassion, which means wishing all the sentient beings to be free from suffering and the cause of suffering. And whether we can develop infinite loving kindness and compassion depends whether we extend our thoughts towards all the sentient beings or not. If our object is limitless, then because of this, our thoughts are also known as the infinite loving kindness and compassion. And then based on this, we need to develop the bodhicitta, which means generating the sincere wish to attain Buddhahood for the sake of all the sentient beings without any discrimination or exception. Then, in order to attain Buddhahood, one should engage in the Dharma practice in general, or virtuous deeds in general, and especially today, all of us are engaging in the Trikulanatha initiation. So with right motivations, we all engage in this initiation. འོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མ་མཆིས་པ་ཡང་དག་པར་རྫོགས་པའི་སངས་རྒྱས་ཟུང་འཇུག་རྡོ་རྗེ་འཆང་ཆེན་པོའི་གོ་འཕང་རིན་པོ་ཆེ་འདི་ཉིད་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ། རིགས་གསུམ་མགོན་པོའི་རྗེས་སུ་གནང་བ་ཟབ་མོ་གསན་ལ་དོན་ཚུལ་བཞིན་དུ་ཉམས་སུ་བླང་བར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་ཀྱི་མཆོག་ཏུ་ཐུགས་བསྐྱེད་པ་དང་། ཆོས་གསན་པའི་ཀུན་ཏུ་སྤྱོད་པ་རྣམས་ཀྱང་ཐེག་པ་ཆེན་པོའི་གཞུང་ལུགས་རིན་པོ་ཆེ་དྲི་མ་མེད་པ་རྣམས་ནས་ཇི་ལྟར་འབྱུང་བ་བཞིན་ལེགས་པར་གསལ་བཏབ་ནས་གསན་པ་གནང་བར་ཞུ། དེ་ལ་འདིར་རང་རེ་རྣམས་ཀྱི་སྟོན་པ་ཚད་མེད་པའི་ཐུགས་རྗེ་དང་ལྡན་པ་ཐུབ་པའི་དབང་པོ་དེ་ཉིད་ཀྱིས་གདུལ་བྱ་རྣམས་ཀྱི་བསམ་པ་དང་མཐུན་པར་ཆོས་ཀྱི་རྣམ་གྲངས་བསམ་གྱིས་མི་ཁྱབ་པ་ཞིག་གསུངས་པ་རྣམས་ཕྱོགས་རིས་སུ་བསྡུ་ན། ཐེག་པ་ཆུང་ངུ་དང་ཆེན་པོ་གཉིས་སུ་འདུ་ལ། ཐེག་པ་ཆེན་པོ་ལ་ཡང་ཕ་རོལ་ཏུ་ཕྱིན་པའི་སྡེ་སྣོད་དང་རིག་པ་འཛིན་པ་སྔགས་ཀྱི་སྡེ་སྣོད་གཉིས་ལས། འདིར་རིག་སྔགས་འཆང་བའི་སྡེ་སྣོད་ཐམས་ཅད་ཀྱི་རྩ་བར་གྱུར་པ་བྱ་བའི་རྒྱུད་ཡིན། དེ་ལ་བྱ་བ་སྤྱི་ཡི་རྒྱུད་དང་སོ་སོའི་རྒྱུད་གཉིས་ལས། བྱ་བ་སྤྱི་ཡིན་ན་དེ་ལ་སྤྱོད་པ་བཞི་པོའི་དོན་བསྡུས་ཤིང་མ་ཚང་བ་མེད་པར་སྟོན་པ་དཔུང་པ་ཚང་བའི་རྒྱུད། སྤྱོད་པའི་སྤྱོད་པ་སྨིན་བྱེད་གཙོ་བོར་སྟོན་པ་གསང་བ་སྤྱིའི་རྒྱུད། སྦྱོར་བའི་སྤྱོད་པ་ལྷ་ཡི་རྣལ་འབྱོར་གཙོ་བོར་སྟོན་པ་ལེགས་པར་སྤྱོད་པའི་རྒྱུད། སྒྲུབ་པའི་སྤྱོད་པ་ཚད་མེད་ཀྱི་རྣལ་འབྱོར་གཙོ་བོར་སྟོན་པ་བསམ་གཏན་ཆེན་པོའི་རྒྱུད་དེ་བཞི་ཡོད་པའི་དཀྱིལ་འཁོར་ཆེན་པོ་བཀོད་པའི་རྒྱུད་དང་། གསང་བ་སྤྱིའི་རྒྱུད་ཀྱི་རྗེས་སུ་འབྲངས་ནས། གྲུབ་པའི་དབང་ཕྱུག་ཆེན་པོ་ཁ་ཆེ་ཡེ་ཤེས་རྡོ་རྗེས་ཆོ་གའི་ཡན་ལག་འགའ་ཞིག་སྤྱོད་རྒྱུད་དང་མཐུན་པར་དྲངས་པའི་བཅོམ་ལྡན་འདས་རིགས་གསུམ་སྤྱི་ཡི་རྗེས་སུ་གནང་བ་སྒྲུབ་པའི་སྐབས་སུ་བབ་པ་སྟེ། དེ་ཡང་བཅོམ་ལྡན་འདས་རིགས་གསུམ་མགོན་པོ་ནི། རྒྱལ་བ་སྲས་དང་བཅས་པའི་མཁྱེན་བརྩེ་ནུས་གསུམ་གཅིག་ཏུ་བསྡུས་པའི་རང་གཟུགས་སུ་གྲུབ་པའི་གང་གིས་མཁྱེན་ཅིང་སྒྲུབ་པ་རྣམས་ལ་ཐམས་ཅད་མཁྱེན་པའི་ལམ་གྱི་སྙིང་པོ། ཆོས་ཐམས་ཅད་ཀྱི་གནས་ལུགས་ཟབ་མོ་སྟོང་པ་ཉིད་ཀྱི་དོན་མངོན་སུམ་དུ་རྟོགས་པའི་ཤེས་རབ། ཁམས་གསུམ་ཡོངས་ལ་དམིགས་པ་མེད་པའི་སྙིང་རྗེ། འདི་དང་འདི་ཡི་རིགས་ཀྱི་མི་བརྩི་བའི་མཐུ་ཆེན་པོ་ཐོབ་པའི་མཐར་ཐུག་བྱང་ཆུབ་མཆོག་གི་གོ་འཕང་ལ་མྱུར་དུ་རེག་པ་དང་། སྦྱོར་བའི་རྒྱུ་སོགས་ལས། ལྷག་པའི་ལྷ་ཡི་རིགས་ཀྱིས་ཇི་སྙེད་ཅིག་གསུངས་པ་ཐམས་ཅད་ཀྱང་དེ་བཞིན་གཤེགས་པ་དང་པདྨ་དང་རྡོ་རྗེའི་རིགས་གསུམ་དུ་འདུ་ཞིང་། དེ་རྣམས་ཀྱི་རིགས་ཀྱི་བདག་པོའང་འཇམ་དཔལ་སྤྱན་རས་གཟིགས་ཕྱག་ན་རྡོ་རྗེ་གསུམ་དུ་ངེས་པས། འདི་ཡི་བསྙེན་པར་རྫོགས་པའི་རིགས་ཐམས་ཅད་ཀྱི་བསྙེན་པ་ལས་སུ་རུང་ཞིང་དངོས་གྲུབ་སྒྲུབ་པ་ལ་དབང་བའི་ཚུལ་ནི་དགོས་པ་བསམ་གྱིས་མི་ཁྱབ་པ་དང་། བྱེ་བྲག་འཇམ་དཔལ་རྩ་བའི་རྒྱུད་དང་སྤྱན་རས་གཟིགས་ཡི་གེ་དྲུག་པའི་གཟུངས་སྔགས་ཕྱག་རྡོར་དབང་བསྐུར་གྱི་རྒྱུད་སོགས་སྔགས་རྒྱུད་རབ་འབྱམས་དང་མདོ་སྡེ་རིན་པོ་ཆེ་རྣམས་ནས། འཕགས་པ་འདི་གསུམ་གྱི་མཚན་བཟུང་བ་དང་སྐུ་ཡི་རྣམ་སྨིན་ཡིད་ལ་དྲན་པ་ཙམ་གྱིས་ཀྱང་གནས་སྐབས་དང་མཐར་ཐུག་གི་ཕན་བདེ་མཐའ་དག་ཡིད་བཞིན་དུ་སྩོལ་བ་སོགས་ཕན་ཡོན་བསམ་གྱིས་མི་ཁྱབ་པར་གསུངས་པ་དང་། རྒྱུ་མཚན་དེ་དག་ལ་བརྟེན་ནས་འཕགས་བོད་ཀྱི་ལྗོངས་སུ་སྔོན་བྱོན་མཁས་གྲུབ་རིམ་པར་བྱོན་པ་རྣམས་ཀྱང་འཕགས་པ་རིགས་གསུམ་གྱི་རྣམ་སྤྲུལ་ཤ་སྟག་ཟམ་མ་ཆད་པར་བྱོན་ནས། རྟེན་འབྲེལ་དེ་རྒྱ་ཆེར་སྤེལ་བར་མཛད་པ་སོགས་ངོ་མཚར་བའི་རྣམ་ཐར་མཐོང་ཆོས་སུ་གྱུར་པས་ན། རྗེས་འཇུག་སྐལ་ལྡན་གྱི་གདུལ་བྱ་རྣམས་ཀྱིས་ཀྱང་འཕགས་པ་རིགས་གསུམ་འདི་ཉིད་བསྙེན་ཅིང་གསོལ་བ་བཏབ་ན། འདི་ཕྱིའི་དོན་ཐམས་ཅད་ཡིད་བཞིན་དུ་འགྲུབ་པར་གདོན་མི་ཟ་བའི་ཡིད་ཆེས་པའི་གནས་སུ་མཛད། རྩ་ལ་ཕན་ཡོན་དེ་ལྟ་བུ་དང་ལྡན་པའི་རྗེས་སུ་གནང་བ་སྒྲུབ་པར་བྱེད་པ་ལའང་སྔོན་འགྲོ་སློབ་དཔོན་གྱི་བྱ་བ་དང་། དངོས་གཞི་སློབ་མ་ལ་བྱ་བ་གཉིས་ལས། དང་པོ་སློབ་དཔོན་གྱིས་བགྱི་བར་འོས་པའི་རིམ་པ་རྣམས་ཁོ་བོའི་སྔོན་དུ་ལེགས་པར་གྲུབ་ཟིན་ནས་ད་ཁྱེད་རང་རྣམས་ཀྱི་ངོ་སྐལ་དུ་གྱུར་པ། སློབ་མའི་བྱ་བའི་རིམ་པ་ལའང་སྔོན་འགྲོ་དངོས་གཞི་རྗེས་གསུམ་ལས། དང་པོ་སྔོན་འགྲོ་ལའང་མཎྜལ་བསྐུལ་ཞིང་གསོལ་བ་གདབ་པ་རྒྱུད་དག་པར་བྱ་བ། ཐུན་མོང་མ་ཡིན་པའི་གསོལ་བ་འདེབས་པ་རྣམས་སུ་ཡོད་པ་ལས། ཐོག་མར་སློབ་དཔོན་ལ་རྗེ་བཙུན་འཇམ་པའི་དབྱངས་དངོས་ཡིན་སྙམ་པའི་མོས་གུས་དང་ལྡན་པས་རྗེས་སུ་གནང་བ་ཟབ་མོ་ཞུ་བའི་ཡོན་དུ་དམིགས་ཏེ་མཎྜལ་ཞིག་འབུལ་བར་ཞུ། དེ་ལྟར་མཎྜལ་ཕུལ་ནས་མེ་ཏོག་དང་བཅས་པའི་ཐལ་མོ་སྦྱར་ཏེ་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་ལན་གསུམ་མཛོད། ཀུན་མཁྱེན་ཡེ་ཤེས། ཀུན་མཁྱེན་ཡེ་ཤེས། ཕུང་པོ་ཅན། ཕུང་པོ་ཅན། སྲིད་པའི་འཁོར་ལོ། སྲིད་པའི་འཁོར་ལོ། རྣམ་སྦྱོང་བ། རྣམ་སྦྱོང་བ། དེ་རིང་བཤད་པའི། དེ་རིང་བཤད་པའི། རིན་ཆེན་གཏེར། རིན་ཆེན་གཏེར། གཙོ་བོས་བདག་ལ། གཙོ་བོས་བདག་ལ། བཀའ་དྲིན་སྩོལ། བཀའ་དྲིན་སྩོལ། ཁྱེད་ཞབས་པདྨོ། ཁྱེད་ཞབས་པདྨོ། སྤངས་ནས་ནི། སྤངས་ནས་ནི། གཙོ་བོ་གཞན་ལ། གཙོ་བོ་གཞན་ལ། སྐྱབས་མ་མཆིས། སྐྱབས་མ་མཆིས། འགྲོ་བའི་དཔའ་བོ། འགྲོ་བའི་དཔའ་བོ། མཐུ་ཆེན་གྱིས། མཐུ་ཆེན་གྱིས། བློ་མཆོག་བདག་ལ། གནང་བར་མཛོད། ཀུན་མཁྱེན་ཡེ་ཤེས། ཕུང་པོ་ཅན། སྲིད་པའི་འཁོར་ལོ། རྣམ་སྦྱོང་བ། དེ་རིང་བཤད་པའི་རིན་ཆེན་གཏེར། གཙོ་བོས་བདག་ལ་བཀའ་དྲིན་སྩོལ། ཁྱེད་ཞབས་པདྨོ་སྤ་ནས་ནི། གཙོ་བོ་གཞན་ལ་སྐྱབས་མ་མཆིས། འགྲོ་བའི་དཔའ་བོ་མཐུ་ཆེན་གྱིས། བློ་མཆོག་བདག་ལ་གནང་བར་མཛོད། ཀུན་མཁྱེན་ཡེ་ཤེས་ཕུང་པོ་ཅན། སྲིད་པའི་འཁོར་ལོ་རྣམ་སྦྱོང་བ། དེ་རིང་བཤད་པའི་རིན་ཆེན་གཏེར། གཙོ་བོས་བདག་ལ་བཀའ་དྲིན་སྩོལ། ཁྱེད་ཞབས་པདྨོ་སྤ་ནས་ནི། གཙོ་བོ་གཞན་ལ་སྐྱབས་མ་མཆིས། འགྲོ་བའི་དཔའ་བོ་མཐུ་ཆེན་གྱིས། བློ་མཆོག་བདག་ལ་གནང་བར་མཛོད། ཞེས་གསོལ་བ་བཏབ་ནས་རྒྱུད་དག་པར་བྱ་བའི་སླད་དུ་དམིགས་པ་འདི་མཛོད། དངོས་དང་གཉིས་སུ་མེད་པའི་རྗེ་བཙུན་འཇམ་པའི་དབྱངས་གཙོ་བོར་གྱུར་པའི་འཕགས་པ་རིགས་གསུམ་མགོན་པོ་ལ། གཞན་ཡང་སངས་རྒྱས་བྱང་ཆུབ་སེམས་དཔའི་ཚོགས་དཔག་ཏུ་མེད་པས་བསྐོར་བ་སྤྲིན་ཕུང་འཁྲིགས་པ་ལྟར་མངོན་སུམ་བཞིན་དུ་བཞུགས་པར་མོས་ལ། དེ་དག་གི་སྤྱན་སྔར་བདག་གཞན་སེམས་ཅན་ཐམས་ཅད་བཀོད་དེ་ཚེ་རབས་ཐོག་མ་མེད་པ་ནས་བསགས་པའི་སྡིག་པ་ཐམས་ཅད་སྟོབས་བཞི་ཚང་བའི་སྒོ་ནས་བཤགས་པ་ལ་སོགས་པ་ཡན་ལག་བདུན་པ་བགྱི་སྙམ་པས་འདི་ཡི་རྗེས་ཟློས་མཛོད། ད་ལྟ་སྐབས་སུ་བབ་པ་ཁྱེད་རང་རྣམས་ཀྱི་ནམ་མཁའ་ལ་བླ་མ་དང་གཉིས་སུ་མེད་པའི་རྗེ་བཙུན་འཇམ་པའི་དབྱངས་གཙོ་བོར་གྱུར་པའི་ནི་སྤྱན་རས་གཟིགས་ཕྱག་ན་རྡོ་རྗེ། གཞན་ཡང་ནི་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཚོགས་དཔག་ཏུ་མེད་པ་ཐམས་ཅད་ཀྱིས་བསྐོར་ནས་མངོན་སུམ་དུ་བཞུགས་ཡོད་ཟེར་བའི་དམིགས་པ་བྱས། དེའི་མདུན་དུ་རང་ཉིད་དང་རང་ཉིད་ཀྱི་ཚེ་འདི་ཡི་ཕ་མ་གཉིས་གཙོ་བོར་གྱུར་པའི་དེ་ནི་འགྲོ་བ་རིགས་དྲུག་བར་དོ་དང་བཅས་པའི་སེམས་ཅན་ཐམས་ཅད་མི་ཡི་རྣམ་པ་ལ་འཁོད་ཡོད་ཟེར་བའི་དམིགས་པ་བྱེད་དགོས་ཀྱི་ཡོད་རེད། དེ་ཡང་ཐམས་ཅད་ལ་ཆོས་སྒྲུབ་པའི་རྟེན་མཆོག་ཏུ་གྱུར་པ་མི་ལུས་ཐོབ་པའི་རྟེན་འབྲེལ་འགྲིག་ཡག་ཆེད་དུ་ཐམས་ཅད་མི་ཡི་རྣམ་པ་ལ་ཡོད་བསམ་པའི་དམིགས་པ་བྱས། ཐམས་ཅད་ཀྱིས་དེ་ནི་ཡན་ལག་བདུན་པ་བྱེད་ཀྱི་ཡོད་བསམ་དགོས་ཀྱི་ཡོད་རེད། ཡན་ལག་དང་པོ་དེ་དེ་ནི་ཚོགས་ཞིང་གི་མདུན་ལ་དེ་ནི་སྔར་བསགས་པའི་སྡིག་པ་ལ་འགྱོད་བཤགས་ཕྱིན་ཆད་བྱེད་ཀྱི་མེད་བསམ་པའི་སྡོམ་སེམས་སྒོ་ནས་དེ་ནི་སོ་སོའི་སྡིག་པ་དེ་ཚོ་དག་སོང་བསམ་པའི་ཉིད་ཐོག་ནས་དེ་ནས་བཤགས་པ་བྱས། མདོར་ན་སྟོབས་བཞི་ཚང་བའི་སྒོ་ནས་བཤགས་པ་བྱེད་དགོས་ཀྱི་ཡོད་རེད། དེ་སྡིག་པ་བཤགས་པའི་ཡན་ལག་དེ་ནས་རྗེས་སུ་ཡི་རང་བའི་ཡན་ལག་སོ་སོའི་བླ་མ་ཡི་དམ་སངས་རྒྱས་བྱང་སེམས་རྣམས་ཀྱིས་མཛད་པའི་མཛད་པ་ལ་དགའ་བ་སྒོམ་ནས་རྗེས་སུ་ཡི་རང་ཞུས་པ་ཡིན་ན་སོ་སོ་ལ་ཡང་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་ཐོབ་ཀྱི་ཡོད་རེད། དེ་ག་ནང་བཞིན་སོ་སོའི་གི་ཆོས་གྲོགས་ཐ་ན་སེམས་ཅན་སུ་འདྲ་ཅིག་གིས་ལས་བཟང་པོ་ལས་དགེ་བ་བྱས་ཡོད་པ་ཡིན་ན་ཡང་ཐམས་ཅད་ལ་དེ་ནི་ཕྲག་དོག་མེད་པར་དགའ་བ་སྒོམ་རྗེས་སུ་ཡི་རང་ཞུ་དགོས་ཀྱི་ཡོད་རེད། དེ་བྱས་པ་ཡིན་ན་སོ་སོའི་ཕྲག་དོག་སྤང་ཐུབ་པ་བསོད་ནམས་ཀྱི་ཚོགས་བསགས་ཐུབ་པ་ཡོང་གི་ཡོད། སྤྱིར་བཏང་རྗེས་སུ་ཡི་རང་བྱས་པ་ཡིན་ན་ཕན་ཡོན་ཆེན་པོ་གཉིས་ཐོབ་ཀྱི་ཡོད་རེད། གཅིག་བསོད་ནམས་རྒྱ་ཆེན་པོ་བསགས་ཐུབ་པ་དང་། གཉིས་པ་དེ་ནི་ཉོན་མོངས་པ་མང་པོ་ཅིག་གི་རྩ་བར་གྱུར་པའི་དེ་ནི་ཕྲག་དོག་དེ་སོ་སོ་གིས་སྟངས་འཛིན་བྱེད་ཐུབ་པ། དེ་ནི་རིམ་གྱིས་ནི་སྤང་ཐུབ་པ་དེ་འདྲའི་དགོས་པ་རྒྱུ་མཚན་ཆེན་པོ་ཡོད་རེད། དེ་ནས་རྗེས་སུ་ཡི་རང་དེ་ང་ཚོ་གིས་ཉི་མ་རྟག་པར་ཡང་ནས་ཡང་དུ་བྱེད་དགོས་ཀྱི་ཡོད་རེད། ག་བ་ལ་ཡིན་ན་ཡང་བྱས་ན་འགྲིག་གི་ཡོད་རེད། དུས་ཚོད་ག་དུས་ཡིན་ན་ཡང་བྱས་ན་འགྲིག་གི་ཡོད་རེད། དེ་ནས་གསུམ་པ་དེ་དོན་དམ་བྱང་ཆུབ་ཀྱི་སེམས་བཟུང་བ་ཡིན་ལ། མདོར་བསྡུས་ན། འཕགས་པའི་སྐྱེས་བུ་རྣམས་ཀྱིས་དོན་ཆོས་ཉིད་མངོན་སུམ་དུ་གཟིགས་པའི་ཡེ་ཤེས་དེ་ལ་གསུང་གི་ཡོད་རེད། དེ་ནས་དེ་འདྲས་དེ་ད་ལྟ་ང་ཚོ་དངོས་སུ་སོ་སོའི་རྒྱུད་ལ་ཐོབ་ཡ་ཡོད་པ་མ་རེད་དེ། ཡིན་ན་ཡང་དེ་ནས་ད་ལྟ་ནས་དེ་ལྟ་བུའི་དོན་དམ་བྱང་ཆུབ་ཀྱི་སེམས་དེ་བཟུང་གི་ཡིན་བསམ་པའི་དམ་བཅའ་བཞག་དགོས་ཀྱི་ཡོད་རེད། དེ་ནས་ཡན་ལག་བཞི་པ་དེ་སྐྱབས་སུ་འགྲོ་བའི་ཡན་ལག་སྐྱབས་སུ་འགྲོ་བའི་རྒྱུ། ཁམས་གསུམ་འཁོར་བའི་སྡུག་བསྔལ་ལ་ཞེན་པ་དང་། བླ་མ་དང་དཀོན་མཆོག་ལ་དད་པ་ཆེན་པོ་ཡོད་པ་དང་། དེ་ནས་སེམས་ཅན་ཐམས་ཅད་ལ་སྙིང་རྗེ་ཆེན་པོ་སྐྱེས་པ། རྒྱུ་མཚན་དེ་གསུམ་གྱི་ཐོག་ནས་ དེ་དུས་དེ་རིང་ཡང་ན་སྐྱབས་འགྲོའི་སྡོམ་པ་ཐོབ་པའི་དུས་དེ་ནས་བཟུང་སྟེ་རང་ཉིད་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་སྐྱབས་སུ་འགྲོ་དགོས་ཀྱི་ཡོད་རེད། དགོས་པ་སེམས་ཅན་ཐམས་ཅད་ཀྱི་དོན་དུ་སྐྱབས་སུ་འགྲོ་དགོས་ཀྱི་ཡོད་རེད། དེ་སྐྱབས་སུ་འགྲོ་བའི་ཡན་ལག་དེ་ནི་ལྔ་པ་དེ། སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་དགོས་ཀྱི་འདུག་བསམ་པའི་བསམ་པ་སྨོན་པ་བྱང་ཆུབ་ཀྱི་སེམས་བཟུང་བའི་ཡན་ལག་དྲུག་པ་དེ། བདེ་འབྲས་ཀྱི་གོ་འཕང་ཐོབ་པའི་ཆེད་དུ། དེ་ནི་སོ་སོའི་ལུས་ངག་ཡིད་གསུམ་གྱི་ཐོག་ནས་ལས་དགེ་བ་བྱས་པ། དམ་པའི་ཆོས་ཀྱི་ཉམས་ལེན་ལ་འཇུག་པ། དེ་འཇུག་པ་བྱང་ཆུབ་ཀྱི་སེམས་བཟུང་བའི་ཡན་ལག་ཡན་ལག་བདུན་པ་དེ། ཡན་ལག་དང་པོ་དྲུག་བསགས་པའི་དགེ་བའི་རྩ་བ་འདི་ཡིས་མཚོན་པའི། དེ་ནི་དགེ་བའི་རྩ་བ་ཐམས་ཅད་ཀྱི་མཐུ་ལ་བརྟེན་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་བསམ་པའི་བསྔོ་བ་བྱེད་ཡ་དང་བཅས་པའི་ཡན་ལག་བདུན་པོ་དེ་རྣམས་ཀྱི་དོན་ཐུགས་ལ་དྲན་ཤེས་པའི་ཐོག་ནས་དེ་ནི་རྗེས་ཟློས་གནང་དགོས་ཀྱི་ཡོད་རེད། So now, in order to purify your mental continuum, first, in front of you, in the space, you should visualize the merit field, which means rejoicing, which means to rejoice in the noble deeds of our Guru, deity, Buddhas, Bodhisattvas, and Dharma friends and fellow sentient beings. So by rejoicing in their noble and virtuous deeds, we can also accumulate great merit, and also we can control our thought of jealousy, and eventually we can abandon the thought of jealousy. So one should practice this rejoicing every day, and one can do this at any time, anywhere, and it won't take much of our time. And third one is name of holding the ultimate bodhicitta, which means and fifth limb is name of wishing bodhicitta, which means generating the sincere wish to attain Buddhahood for the sake of all the sentient beings. Sixth limb is the limb of engaging bodhicitta, which means in order to attain Buddhahood, we are really engaging in the Dharma practice in general, and especially today we are engaging in this Trikulanatha initiation. And seventh limb is the limb of dedication, which means dedicating the merits of first six limbs along with all the merits to attain Buddhahood for the sake of all the beings without any exception. So with this in mind, now you repeat after me the seven limb prayers. And you imagine that all the beings are doing the seven limb prayers with you. དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། དགེ་བའི་རྒྱལ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་སྐྱབས་སུ་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་རྒྱལ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་སྐྱབས་སུ་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར། སངས་རྒྱས་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་སྐྱབས་སུ་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དེའི་སྒོ་ནས་ནི་སྐྱབས་འགྲོ་དང་སེམས་བསྐྱེད་ཀྱི་སྡོམ་པ་ཐོབ་སོང་བསམ་པ་དང་ཐོབ་ཟིན་པ་རྣམས་ཀྱིས་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་དུ་གྱུར་སོང་བསམ་པའི་དམིགས་པ་གནང་རོགས་གནང་། So now you should imagine that you have received the refuge vow and the Bodhisattva vow, and those who have already received it before should feel that now you have restored or you have enhanced your vows in your mental continuum. དེ་རྒྱུད་དམ་པ་ཆེ་ན་ལ་ཡང་ཐོག་མ་མ་ཡིན་པ་གསོལ་བ་འདེབས་པ་འདིའི་རྗེས་ཟློས་གནང་ཚོགས་འདུག། So now again you repeat after me the special requesting lines. གངས་ཅན་ཁྱེད་དང་སྟོན་པ་བསྟེན། སློབ་དཔོན་ཁྱེད་ནི་དགོངས་སུ་གསོལ། བྱང་ཆུབ་ཆེན་པོའི་ཚུལ་ལྡན་པ། མགོན་པོ་ཆེན་པོ་བདག་འཚལ་ལོ། དམ་ཚིག་དེ་ཉིད་བདག་ལ་སྩོལ། བྱང་ཆུབ་སེམས་ཀྱང་བདག་ལ་སྩོལ། སངས་རྒྱས་ཆོས་དང་དགེ་འདུན་ཏེ། སྐྱབས་གསུམ་དག་ཀྱང་བདག་ལ་སྩོལ། ཐར་པ་ཆེན་པོའི་གྲོང་མཆོག་ཏུ། མགོན་པོས་བདག་ནི་གཞུག་ཏུ་གསོལ། གངས་ཅན་ཁྱེད་དང་སྟོན་པ་བསྟེན། སློབ་དཔོན་ཁྱེད་ནི་དགོངས་སུ་གསོལ། བྱང་ཆུབ་ཆེན་པོའི་ཚུལ་ལྡན་པ། མགོན་པོ་ཆེན་པོ་བདག་འཚལ་ལོ། དམ་ཚིག་དེ་ཉིད་བདག་ལ་སྩོལ། བྱང་ཆུབ་སེམས་ཀྱང་བདག་ལ་སྩོལ། སངས་རྒྱས་ཆོས་དང་དགེ་འདུན་ཏེ། སྐྱབས་གསུམ་དག་ཀྱང་བདག་ལ་སྩོལ། ཐར་པ་ཆེན་པོའི་གྲོང་མཆོག་ཏུ། མགོན་པོས་བདག་ནི་གཞུག་ཏུ་གསོལ། གངས་ཅན་ཁྱེད་དང་སྟོན་པ་བསྟེན། སློབ་དཔོན་ཁྱེད་ནི་དགོངས་སུ་གསོལ། བྱང་ཆུབ་ཆེན་པོའི་ཚུལ་ལྡན་པ། མགོན་པོ་ཆེན་པོ་བདག་འཚལ་ལོ། དམ་ཚིག་དེ་ཉིད་བདག་ལ་སྩོལ། བྱང་ཆུབ་སེམས་ཀྱང་བདག་ལ་སྩོལ། སངས་རྒྱས་ཆོས་དང་དགེ་འདུན་ཏེ། སྐྱབས་གསུམ་དག་ཀྱང་བདག་ལ་སྩོལ། ཐར་པ་ཆེན་པོའི་གྲོང་མཆོག་ཏུ། མགོན་པོས་བདག་ནི་གཞུག་ཏུ་གསོལ་ལོ། ཞེས་གསོལ་བ་འདེབས་པ་རྣམས་ནི་རྗེས་གནང་གི་སྔོན་འགྲོ་ཡིན། ན་མོ། ཞི་ལ་ཐུགས་པར་བྱ་ན་གི་ཞེས་བསྐུལ་བའི་ལན་དུ་དམིགས་པ་འདི་བཞིན་དུ་ཐོབ། སློབ་དཔོན་གྱིས་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། ཞེས་བརྗོད་པས། ཁྱེད་རང་རྣམས་ཀྱི་ཕུང་པོ་ཁམས་དང་སྐྱེ་མཆེད་ལ་སོགས་པ་གཟུང་འཛིན་ཐ་མལ་གྱི་སྣང་བ་ཐམས་ཅད་མི་དམིགས་པ་དང་སྟོང་པ་ཉིད་དུ་སངས་ཀྱིས་སྦྱངས་པའི་མོས་པ་མཛོད། སྟོང་པའི་ངང་ལས་ཁྱེད་རང་རྣམས་གང་དུ་གནས་པའི་གོ་སར་ཨ་ལས་པདྨའི་གདན་གསུམ་གྱི་དབུས་དང་གཡས་ཕྱོགས་ཀྱི་པདྨའི་སྟེང་དུ་ཨ་ལས་ཟླ་བའི་དཀྱིལ་འཁོར་དང་གཡོན་ཕྱོགས་ཀྱི་པདྨའི་སྟེང་དུ་ཧཾ་ལས་ཉི་མའི་དཀྱིལ་འཁོར། གཡོན་གྱི་ཟླ་བའི་སྟེང་དུ་ཁྱེད་རང་རྣམས་ཀྱི་སེམས་ཉིད་ཀྱི་མོས་པ་འདི་ལས་ལྷ་འདྲེ་འདི་ཡིས་མཚོན་པ་ལ་འོད་ཟེར་འཕྲོས་པ་ཕྱོགས་མཚམས་བརྒྱད་ཀྱི་དོན་བྱས། ཚུར་འདུས་ཡོངས་སུ་གྱུར་པ་ལས་ཁྱེད་རང་རྣམས་བཅོམ་ལྡན་འདས་རྗེ་བཙུན་འཇམ་པའི་དབྱངས་སྐུ་མདོག་དམར་སེར་ཞལ་གཅིག་ཕྱག་གཉིས་པ་གཡས་པས་ཤེས་རབ་ཀྱི་རྭ་ཅོ་བསྣམས་པ་ལ་ཕྱག་བཞི་གཡོན་པས་ཨུཏྤ་ལའི་ཡུ་བ་ཐུགས་ཀར་བཟུང་ཞིང་། འདབ་མ་སྙིང་གའི་ཐད་ཀར་ཁ་ཕྱེ་བའི་སྟེང་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་པོ་ཏི་འཛིན་པ་གཞོན་ནུ་ལོ་16་ལོན་པའི་རྣམ་པ་ཅན་ཤིན་ཏུ་མཛེས་ཤིང་ཞལ་དུ་འཛུམ་པ་དང་བཅས་པ་རལ་པའི་ཟུར་ཕུད་ལྔ་གཡོན་དུ་འཕྱང་བ་རིན་པོ་ཆེའི་རྒྱན་བརྒྱད་ཀྱིས་སྤྲས་ཤིང་། དར་སྣ་ཚོགས་ཀྱི་སྟོད་གཡོགས་དང་ཤམ་ཐབས་གསུམ་ལ་མཚན་དང་དཔེ་བྱད་ཀྱིས་བརྒྱན་པ་ཞབས་རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས་པ། གཡས་སུ་ཧྲཱིཿ་ལས་པདྨ་རིས་མཚན་པ་ལས་འཕགས་པ་སྤྱན་རས་གཟིགས་སྐུ་མདོག་ དཀར་པོ་ཞལ་གཅིག་ཕྱག་གཉིས་པ་གཡས་པས་མཆོག་སྦྱིན་དང་གཡོན་པས་པདྨ་དཀར་པོའི་ཡུ་བ་ཐུགས་ཀར་བསྟན་ཅིང་སྙིང་གའི་ཐད་ཀར་ཁ་ཕྱེ་བ་ཞབས་གཡས་ཅུང་ཟད་བསྐྱོད་དེ་གཡོན་བསྐུམ་པའི་སྟབས་ཀྱིས་བཞུགས་པ། གཡོན་དུ་ཧཱུྃ་ལས་རྡོ་རྗེ་ཧཱུྃ་གིས་མཚན་པ་ལས་ཕྱག་ན་རྡོ་རྗེ་སྐུ་མདོག་སྔོན་པོ་ཞལ་གཅིག་ཕྱག་གཉིས་པ། གཡས་པས་རྡོ་རྗེ་ཐུགས་ཀར་དང་གཡོན་པས་དྲིལ་བུ་འཁོར་ལོ་འཛིན་པ། ཞབས་གཉིས་སེམས་དཔའི་སྐྱིལ་ཀྲུང་གིས་བཞུགས་པ། གཉིས་ཀ་རིན་པོ་ཆེའི་རྒྱན་དང་དར་སྣ་ཚོགས་ཀྱི་ན་བཟའ་ཅན་དུ་གྱུར། གསུམ་གྱི་འཕྲོ་ལ་ཧཱུྃ་དཀར་པོ་མགྲིན་པར་བབས་པ། ཐུགས་ཀར་ཧཱུྃ་སྔོན་པོ་རྣམས་ཀྱིས་མཚན་པར་གྱུར། སློབ་དཔོན་ལ་རྗེ་བཙུན་འཇམ་པའི་དབྱངས་དངོས་ཡིན་སྙམ་དུ་མོས་གུས་མཛད་པས། སློབ་དཔོན་གྱི་ཐུགས་ཀ་ནས་འོད་ཟེར་འཕྲོས། མདུན་བསྐྱེད་ཀྱི་ཐུགས་ཀར་བབས་པས་ཐུགས་རྒྱུད་བསྐུལ། ཐུགས་ཀ་ནས་འོད་ཟེར་ཕོ་ཉ་ལྟ་བུ་བསམ་གྱིས་མི་ཁྱབ་པ་འཕྲོས། ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་འཕགས་པ་ཉན་ཐོས་དང་རང་སངས་རྒྱས་གྲུབ་པ་བརྙེས་པའི་ལྷ་དང་ཀླུ་དང་དྲང་སྲོང་དང་རིག་འཛིན་ལ་སོགས་པ་རྣམས་ཀྱི་ཐུགས་ཀར་ཕོག། དེ་རྣམས་ཀྱི་ཐུགས་རྒྱུད་བསྐུལ་ཏེ་ཐུགས་ཀ་ནས་ཐུགས་ཀྱི་ས་བོན་ལས་མཁྱེན་བརྩེ་ནུས་གསུམ་གྱི་ངོ་བོ་ཡིན་པ་ལ་རྣམ་པ་རིགས་གསུམ་གྱི་སྐུ་བསམ་གྱིས་མི་ཁྱབ་པ་སྤྱན་དྲངས་ཏེ་ཁྱེད་རང་རྣམས་ལ་ཐིམ། དེ་བཞིན་དུ་མདུན་བསྐྱེད་སློབ་དཔོན་དང་བཅས་པའི་ཐུགས་ཀ་ནས་ཀྱང་དེ་འདྲ་བ་བསམ་གྱིས་མི་ཁྱབ་པ་བྱུང་སྟེ། ཁྱེད་རང་རྣམས་ཀྱི་ཐུགས་ཀར་ཐིམ་པས་རྒྱུད་བྱིན་གྱིས་བརླབས་པའི་མོས་པ་མཛོད། So up to here is the preliminary part of the initiation. Now for the main part of the initiation. First, in order to establish the base of the initiation, you need to do the following visualization. When Guru recites the emptiness mantra, due to this, all your aggregates and dualistic visions are disappeared into emptiness. And then out of emptiness, where you were before, there first appears symbol palm. And from this palm appears three lotus seeds. On the center and the right lotus, on these two lotus appears symbol A, and from that rises moon disc, and then on the left lotus appears symbol Ram, from that appears sun disc, and then on the center moon, your own mind is appeared in the form of syllable D. And now from D, or out of syllable D, appears sword, wisdom sword marked by syllable D. Then from this light is issued forth and makes offerings to noble ones, benefit all the sentient beings, and then light returns and absorbed to the syllable D mark, the sword marked by syllable D. Then out of this, now self appears in the form of Arya Manjushri in orange color with one face, two arms. Right hand is hoisting the wisdom sword in the sky, and left hand is holding the stem of Utpala flower at heart, and actual flower blossoms on the level of left ear, and on the flower there is a Prajnaparamita text. And Arya Manjushri is in 16 years old form, very beautiful and with smiling face, and adorned by jewel ornaments and beautiful garments, and also by the 32 signs and 80 qualities, and two legs are in full cross-leg position. Then at the right side, on the right moon appears syllable Hri, and out of this appears lotus marked by syllable Hri. Then out of this appears Arya Avalokiteshvara in white color with one face, two arms, and right hand is doing the excellent giving gesture, and left hand is holding the stem of white lotus, and actual white lotus blossoms at the level of left ear, and right leg is slightly stretched out, left leg is bent in. And then on the left, there's a sun disc, and on the sun disc appears syllable Hum, and out of syllable Hum appears Vajra marked by syllable Hum. Then out of this appears Vajrapani, who is in blue color with one face, two arms. Right hand is holding Vajra at heart, and left hand is holding bell. On the left hip, I think, and legs are in half lotus position, and both Arya Oluk and Vajrapani adorned by jewel ornaments and beautiful garments. And at their forehead, there's a white Om. At their throat, there's a red Ah. And at their heart, there's a blue Hum. Then you pay respect to the Guru as a Manjushri. And due to this, from Guru's heart, light is issued forth and touches to the heart of the front creation. Then due to this, from the front creation's heart issues infinite lightness and touches to all the Buddhas, Bodhisattvas, Shravakas, Pratyeka Buddhas, and others. And due to this, from their heart, their non-dual transcendental wisdom, compassion, and power appeared or invoke in the form of infinite Trikula deities forms, and now all of them absorb to yourself. And also from the front creation and Guru's heart also issues similar infinite Trikula Natha deities form, and now all of them absorb to your heart. And through this, you receive the blessings in your mental continuum. So now with this in mind, I will recite the mantra. དེ་ནས་བུམ་པའི་དབང་བསྐུར་བའི་སླད་དུ་དམིགས་པ་འདི་བཞིན་དུ། སློབ་དཔོན་གྱི་ཐུགས་ཀའི་ས་བོན་ལས་འོད་ཟེར་འཕྲོས་པས་དབང་གི་ལྷ་རིགས་གསུམ་གྱི་ལྷ་ཚོགས་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཚོགས་བསམ་གྱིས་མི་ཁྱབ་པས་བསྐོར་བ་མདུན་གྱི་ནམ་མཁར། ཨོཾ་བཛྲ་ས་མཉྫ་ཞེས་པས་སྤྱན་དྲངས་ནས་མདུན་གྱི་ནམ་མཁར་མངོན་སུམ་བཞིན་དུ་བཞུགས་པར་གྱུར་པར་བསམ་ལ་གསོལ་བ་འདེབས་པ་འདི་རྗེས་ཟློས་མཛོད། So now for the mass empowerment. From Guru's syllable issues lightness and invoke all the assembly deities of the Trikula Natha, surrounded by Buddhas and Bodhisattvas. So all of them are invoked in front of you. And now, these are the empowerment deities that you visualize in front of you. And now, you need to request them, or you need to repeat after me the requesting lines in front of them. བཅོམ་ལྡན་དེ་བཞིན་གཤེགས་པ་ཀུན། བཅོམ་ལྡན་བདག་ཉིད་ཆེན་པོ་རྣམས། ཐུགས་རྗེའི་རང་བཞིན་ཅན་རྣམས་ཀྱིས། ཁྱེད་ཀྱིས་བདག་ལ་དབང་བསྐུར་སྩོལ། ཞེས་གསོལ་བ་བཏབ་ནས་ནམ་མཁར་བཞུགས་པའི་དབང་གི་ལྷ་ཡི་གཙོ་བོ་དང་སློབ་དཔོན་ལྷན་ཅིག་པས་བུམ་པ་བདུད་རྩིས་གང་བ་དང་ཐོགས་ཏེ་ཁྱེད་རང་རྣམས་ཀྱི་སྤྱི་བོ་ནས་དབང་བསྐུར་བའི་མོས་པ་མཛོད། So now, empowerment deities along with the Guru are giving the vast empowerment to you. ཇི་ལྟར་བདེན་པ་ཙམ་གྱིས་ནི། ལྷ་རྣམས་ཀྱི་ནི་མཐུ་ཚོགས་དག་ལྷ་ཡི་མཆུ་ནི་དག་པ་ཡིས། དེ་བཞིན་བདག་གིས་དབང་བསྐུར་རོ། སརྦ་ཏ་ཐཱ་ག་ཏ་ཨ་བྷི་ཥེ་ཀ་དང་ས་མ་ཡ་སིདྡྷི་ཡེ། ཨོཾ། ཇི་ལྟར་བདེན་པ་ཙམ་གྱིས་ནི། ལྷ་རྣམས་ཀྱི་ནི་མཐུ་ཚོགས་དག་ལྷ་ཡི་མཆུ་ནི་དག་པ་ཡིས། དེ་བཞིན་བདག་གིས་དབང་བསྐུར་རོ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥེ་ཀ་དང་ས་མ་ཡ་སིདྡྷི་ཡེ། ཨོཾ། ཇི་ལྟར་བདེན་པ་ཙམ་གྱིས་ནི། ལྷ་རྣམས་ཀྱི་ནི་མཐུ་ཚོགས་དག་ལྷ་ཡི་མཆུ་ནི་དག་པ་ཡིས། དེ་བཞིན་བདག་གིས་དབང་བསྐུར་རོ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥེ་ཀ་དང་ས་མ་ཡ་སིདྡྷི་ཡེ། ཨོཾ། ཇི་ལྟར་བདེན་པ་ཙམ་གྱིས་ནི། ལྷ་རྣམས་ཀྱི་ནི་མཐུ་ཚོགས་དག་ལྷ་ཡི་མཆུ་ནི་དག་པ་ཡིས། དེ་བཞིན་བདག་གིས་དབང་བསྐུར་རོ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥེ་ཀ་དང་ས་མ་ཡ་སིདྡྷི་ཡེ། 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 ཇི་ལྟར་བདེན་པ་ཙམ་གྱིས་ནི། ལྷ་རྣམས་ཀྱི་ནི་མཐུ་ཚོགས་དག་ལྷ་ཡི་མཆུ་ནི་དག་པ་ཡིས། དེ་བཞིན་བདག་གིས་དབང་བསྐུར་རོ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥེ་ཀ་དང་ས་མ་ཡ་སིདྡྷི་ཡེ། ཨོཾ། ཇི་ལྟར་བདེན་པ་ཙམ་གྱིས་ནི། ལྷ་རྣམས་ཀྱི་ནི་མཐུ་ཚོགས་དག་ལྷ་ཡི་མཆུ་ནི་དག་པ་ཡིས། དེ་བཞིན་བདག་གིས་དབང་བསྐུར་རོ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥེ་ཀ་དང་ས་མ་ཡ་སིདྡྷི་ཡེ། ཨོཾ། ཇི་ལྟར་བདེན་པ་ཙམ་གྱིས་ནི། ལྷ་རྣམས་ཀྱི་ནི་མཐུ་ཚོགས་དག་ལྷ་ཡི་མཆུ་ནི་དག་པ་ཡིས། དེ་བཞིན་བདག་གིས་དབང་བསྐུར་རོ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥེ་ཀ་དང་ས་མ་ཡ་སིདྡྷི་ཡེ། ཨོཾ། ཞེས་གསུངས་ཤིང་དབང་བསྐུར་བས། ཚེ་རབས་ཐོག་མ་མེད་པ་ནས་བསགས་པའི་སྡིག་སྒྲིབ་བག་ཆགས་དང་བཅས་པ་དག་བཅོམ་ལྡན་འདས་རིགས་གསུམ་མགོན་པོའི་མཁྱེན་བརྩེ་ནུས་པའི་དངོས་གྲུབ་ཐམས་ཅད་ཐོབ། བདག་ཉིད་བཅོམ་ལྡན་འདས་རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུ་རུ་གྱུར་པ་བརྟན་པར་བྱས་པར་མོས་པ་མཛོད། དེས་བཅོམ་ལྡན་འདས་རིགས་གསུམ་མགོན་པོའི་སྐུ་ཡི་རྗེས་སུ་གནང་བ་ཐོབ། ཁྱེད་རང་རྣམས་ཀྱི་ལུས་ཀྱི་སྒོ་ནས་བསགས་པའི་སྡིག་སྒྲིབ་ཐམས་ཅད་བྱང་ཞིང་དག་པར་བྱས། གནས་སྐབས་སུ་སྐུ་བསྒོམ་པ་དང་། སྐུ་ཡི་ཕྲིན་ལས་མཐའ་དག་སྒྲུབ་པ་ལ་དབང་ཞིང་རྟག་ཏུ་མཚན་དཔེས་བརྒྱན་པའི་སངས་རྒྱས་ཀྱི་སྐུ་འགྲུབ་པའི་རྐང་ལག་ཅན་དུ་བྱས་པའི་མོས་པ་མཛོད། So, by giving this empowerment, it purifies all your negative deeds, obscurations, and propensities that are accumulated from beginningless time, and you receive all the siddhi of Trigunanatha, and yourself in the form of Arya Manjushri has been stabilized. So through this, you receive the body initiation of Trigunanatha, purifying all your physical obscurations, etc. And temporarily, it empowers you to meditate in the form of Trigunanatha and also to accomplish all the physical activities. And ultimately, it kind of plant the seed to accomplish the physical form of Buddha that is adorned by 32 signs and eight qualities. གསུང་གི་རྗེས་གནང་གི་ལས་དང་ནུས་པ་དེ་བཞིན་དུ་སྩོལ། སློབ་དཔོན་དང་ཁྱེད་རང་རྣམས་གཉིས་ཀ་འཇམ་པའི་དབྱངས་སུ་གསལ་བའི་ཐུགས་ཀར་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་འདི་ཧྲཱིཿཧཱུྃ་ཡིག་རྣམས་གསལ་ལ་མཐིང་ནག་ལ་བའི་གི་ཐུགས་ཀའི་ས་བོན་སྔགས་ཕྲེང་དང་བཅས་པ་བྱུང་བ་ཞལ་ནས་ཐོན། ཁྱེད་རང་རྣམས་ཀྱི་ཞལ་དུ་ཞུགས། སྙིང་གའི་ས་བོན་གྱི་མཐར་གཡས་སྐོར་དུ་འཁོད་པར་མོས་པ་བྱས། མེ་ཏོག་དང་བཅས་ཐལ་མོ་སྦྱར་ཏེ་མ་རྣམས་ཀྱིས་རྗེས་ཟློས་ལན་བདུན་གནང་བར་ཞུ། So now for the voice initiation, at Guru's and your heart, there's a moon disc. On the moon disc, there's a syllable D in the middle, syllable Hri at right, and Hum at left. Then from Guru's six syllable and mantra rosary, from this, another one issue forth, came out from Guru's mouth, and now these mantra rosaries are encircling the syllable མ་ཎི་པདྨེ་ཧཱུྃ། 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 མ་ཎི་པདྨེ་དེ་ལྟར་འདོད་པའི་དམ་པའི་རྒྱུ་ཅན་གྱི་བླ་མ་མཉེས་པའི་མེ་ཏོག་ཆེ་ཡང་གསུམ་པ་མི་ཚིག་གི་གཏམ་པར་བྱ་བ་མེ་ཏོག་ལ་འགྲོ་ལ་དྲིན་ལན་གྱི་ཚོགས་ཀྱི་མེ་ཏོག་གཏོར་ནས་འདི་ཡི་རྗེས་ཟློས་མཛོད། བཅོམ་ལྡན་བདག་ལ་རྩ་ལ་དགྱེས། བཅོམ་ལྡན་བདག་ལ་བྱིན་གྱིས་རློབས། བཅོམ་ལྡན་བདག་ལ་རྩ་ལ་དགྱེས། བཅོམ་ལྡན་བདག་ལ་བྱིན་གྱིས་རློབས། བཅོམ་ལྡན་བདག་ལ་རྩ་ལ་དགྱེས། བཅོམ་ལྡན་བདག་ལ་བྱིན་གྱིས་རློབས། སློབ་དཔོན་གྱིས་ཀྱང་མེ་ཏོག་གི་ཕྲེང་བ་སྤྱི་བོར་བཞག་སྟེ་བྱིན་གྱིས་བརླབས་པའི་མོས་པ་མཛོད། བཅོམ་ལྡན་འདས་ལ་རྩ་ལ་དགྱེས། བཅོམ་ལྡན་འདས་ལ་བྱིན་གྱིས་རློབས། བཅོམ་ལྡན་འདས་ལ་རྩ་ལ་དགྱེས། བཅོམ་ལྡན་འདས་ལ་བྱིན་གྱིས་རློབས། བཅོམ་ལྡན་འདས་ལ་རྩ་ལ་དགྱེས། བཅོམ་ལྡན་འདས་ལ་བྱིན་གྱིས་རློབས། བཅོམ་ལྡན་འདས་ལ་རྩ་ལ་དགྱེས། བཅོམ་ལྡན་འདས་ལ་བྱིན་གྱིས་རློབས། བཅོམ་ལྡན་འདས་ལ་བྱིན་གྱིས་རློབས། ད་ལྟ་སློབ་མ་དེ་རང་གི་རྒྱུད་ལ་ཡོད་སེམས་ཅན་གསང་སྔགས་ཀྱི་བྱིན་རླབས་མ་ལུས་པ་འཇུག་པར་འགྱུར་རོ་ཅེས། May you receive all the mantra blessing of Trikulanatha in your mental continuum. དེ་ལྟར་རྗེས་སུ་འབྲེལ་པ་དམ་བཅའ་བའི་ལུང་གི་ལུས་དུ་དུས་འདི་ནས་བཟུང་སྟེ་ཇི་ལྟར་ཚུལ་པའི་སྙིང་པོ་ལ་ཚིག་གི་བར་དུ་བཅོམ་ལྡན་འདས་རིགས་གསུམ་མགོན་པོ་ཡི་དམ་གྱི་ལྷར་མཛད་སྙམ་པའི་དུས་ཆེན་དུ། So now you promise to hold Trikulanatha as your deity from this time until enlightenment is reached. So with this in mind, you repeat after me the following lines. ད་ལྟ་རྗེས་སུ་འབྲེལ་པ་དམ་བཅའ་བའི་ལུང་གི་ལུས་དུ་དུས་འདི་ནས་བཟུང་སྟེ་ཇི་ལྟར་ཚུལ་པའི་སྙིང་པོ་ལ་ཚིག་གི་བར་དུ་བཅོམ་ལྡན་འདས་རིགས་གསུམ་མགོན་པོ་ཡི་དམ་གྱི་ལྷར་མཛད་སྙམ་པའི་དུས་ཆེན་དུ། སློབ་དཔོན་དགོངས་སུ་གསོལ། བདག་མིང་། After བདག་མིང་, you add your own name. ཞེས་བགྱི་བའི་དུས་འདི་ནས་བཟུང་ནས་ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་བཅོམ་ལྡན་འདས་རིགས་གསུམ་མགོན་པོ་ཡི་དམ་གྱི་ལྷར་གཟུང་བར་བགྱིའོ། སློབ་དཔོན་དགོངས་སུ་གསོལ། བདག་མིང་ཞེས་བགྱི་བའི་དུས་འདི་ནས་བཟུང་ནས་ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་བཅོམ་ལྡན་འདས་རིགས་གསུམ་མགོན་པོ་ཡི་དམ་གྱི་ལྷར་གཟུང་བར་བགྱིའོ། སློབ་དཔོན་དགོངས་སུ་གསོལ། བདག་མིང་ཞེས་བགྱི་བའི་དུས་འདི་ནས་བཟུང་སྟེ་ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་བཅོམ་ལྡན་འདས་རིགས་གསུམ་མགོན་པོ་ཡི་དམ་གྱི་ལྷར་གཟུང་བར་བགྱིའོ། དེས་བཅོམ་ལྡན་འདས་རིགས་གསུམ་མགོན་པོའི་གསུང་གི་རྗེས་སུ་གནང་བ་ཐོབ། ཁྱེད་རང་རྣམས་ཀྱིས་ངག་གི་སྒོ་ནས་བསམ་པའི་ནད་རིགས་ཐམས་ཅད་ཞི་བར་བྱེད། གནས་སྐབས་སུ་གསུང་བཟླས་པ་དང་གསུང་གི་ཕྲིན་ལས་མཐའ་དག་འགྲུབ་པ་ལ་དབང་ཞིང་མཐར་ཐུག་གསུང་དབྱངས་ཡན་ལག་60་དང་ལྡན་པའི་སངས་རྒྱས་ཀྱི་གསུང་འགྲུབ་པའི་སྐལ་བ་ཅན་དུ་བྱས་པའི་མོས་པ་མཛོད། So through this you receive the voice initiation of Trikulanatha, pacifying all the verbal negative deeds and obscurations, and temporarily you are empowered to recite the mantra and also to accomplish all the voice activities of Trikulanatha, and ultimately it plants a seed to accomplish Buddha's voice, which has 60 melodies. ཐུགས་ཀྱི་རྗེས་སུ་གནང་བའམ་བྱིན་གྱིས་བརླབས་པའི་ལུང་གི་ལུས་དུ་མོས་པ་དེ་བཞིན་དུ་མཛོད། སློབ་དཔོན་ལ་གུས་འདུད་དྲག་པོ་མཛད་པའི་བྱིན་གྱིས་བརླབས་པའི་ཐུགས་ཀ་ནས་འོད་ཟེར་འཕྲོས་པས་ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་འཕགས་པ་ཉན་ཐོས་དང་རང་སངས་རྒྱས། དྲི་མ་མེད་པའི་ལྷ་དང་ཀླུ་དང་དྲང་སྲོང་རིག་པ་འཛིན་པ་ལ་སོགས་པ་རྣམས་དང་། ཁྱད་པར་དུ་ཡང་མདུན་བསྐྱེད་ཀྱི་ལྷ་ཚོགས་རྣམས་ཀྱི་ཐུགས་ཀར་ཕོག་པ་དེ་རྣམས་ཀྱི་ཐུགས་ཀྱི་སྐུ་དང་ཐུགས་ཀ་ནས་ཡང་ཐུགས་གཉིས་སུ་མེད་པའི་མཁྱེན་བརྩེ་ནུས་མཐུ་ཐམས་ཅད་ཀྱི་ངོ་བོ། རལ་གྲི་དང་པདྨ་དཀར་པོ་དང་རྡོ་རྗེ་ལ་སོགས་པའི་རྣམ་པ་དང་བསམ་གྱིས་མི་ཁྱབ་པ་བྱོན་ཏེ་ཁྱེད་རང་རྣམས་ཀྱི་སྙིང་གར་ཐིམ་པས་ཐུགས་ཀའི་ས་བོན་དང་དབྱེར་མེད་དུ་གྱུར་པའི་མོས་པ་མཛོད། དེའི་ངང་ནས་ཁྱེད་རང་རྣམས་ལྷ་སྐུ་ཞལ་ཕྱག་གི་རྣམ་པར་སྣང་ལ་རང་བཞིན་མེད་པ་མེ་ལོང་ནང་གི་གཟུགས་བརྙན་ལྟ་བུ་དེ་ཉིད་ལ་ཡིད་ཆེས་ཀྱི་དད་པ་ལ་བརྟེན་ནས། འཁོར་རྣམས་འོད་ཟེར་གྱི་རྣམ་པར་གྱུར་ཏེ་རང་ལ་ཐིམ་ཞིང་། ཁྱེད་རང་རྣམས་ལ་ཐིམ་ཞིང་ཁྱེད་རང་རྣམས་སླར་རྩ་བ་ཡང་སྐུའི་ཐོད་པའི་གནས་ནས་ཕྱིར་འོད་དུ་ཞུ་ནས་ཐུགས་ཀའི་ས་བོན་ལ་ཐིམ། ས་བོན་དེ་ཡང་ཇེ་ཆུང་ཇེ་ཕྲར་གྱུར་ཏེ་མཐར་ནམ་མཁའ་ལ་འཇའ་ཡལ་བ་ལྟར་རང་ཡལ་དུ་ཡལ་བ་ལ་བརྟེན་ནས་གཟུང་འཛིན་གཉིས་སྣང་གིས་བསྡུས་པའི་ཆོས་ཐམས་ཅད་ཀྱི་རང་བཞིན་ཅི་ཡང་མ་གྲུབ་པ་སྤྲོས་བྲལ་ནམ་མཁའི་ཏིང་ངེ་འཛིན་རྒྱུད་ལ་སྐྱེས་པའི་མོས་པ་མཛོད་ལ། དེའི་ངང་ལ་ཅི་གནས་སུ་མཉམ་པར་འཇོག་པར་ཞུ། So now, for the wisdom initiation, first we pay respect to the Guru. Due to this, from Guru's heart, light is issued forth and touches to the heart of all the Buddhas, Bodhisattvas, noble Bodhisattvas, Shravakas, Pratyeka Buddhas and others, and especially touching the heart of all the foreign creation assembly deities. And due to this, from their heart, their non-dual transcendental wisdom in the nature of ultimate knowledge, compassion and power is now appeared in the form of sword, white lotus, vajra, et cetera. And infinite with them now issue out and absorb to your heart. And due to this, the six syllable at your heart and their knowledge, compassion and power becomes inseparable. While in such state, now you focus single-pointedly in the physical form of the deity, which is like a reflection in the mirror, the non-duality of appearance and emptiness. So by focusing on this, then the retinues are dissolved into light, lightness, and absorbed to yourself, and then yourself also, from head downwards and from seat upwards, dissolve gradually into lightness, and then all of them absorb to the six syllables. And now the six syllable also becomes smaller and smaller, and finally vanishes just like rainbow vanishes in the sky. And now, due to this, you imagine that you have realized the ultimate reality in your mental continuum. So now you should meditate for a while on such state without any thoughts. དེ་བཅོམ་ལྡན་འདས་ཀྱིས་གསུང་གི་ཐུགས་ཀྱི་རྗེས་སུ་གནང་བ་དང་། ཁྱེད་རང་རྣམས་ཀྱི་སེམས་ཀྱི་སྒོ་ནས་བསགས་པའི་སྡིག་སྒྲིབ་ཐམས་ཅད་ཞི་བར་བྱས། གནས་སྐབས་སུ་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་སྒོམ་པ་དང་། ཐུགས་ཀྱི་དོན་དུ་མཐའ་དང་ཐུག་པ་ཡོངས་ལ་དབང་ཞིང་མཐར་ཐུག་གི་ཇི་ལྟ་བ་དང་ཇི་སྙེད་པ་མཁྱེན་པའི་སངས་རྒྱས་ཀྱི་ཐུགས་སྒྲུབ་པའི་རྐང་ལག་ཅན་དུ་བྱས་པའི་མོས་པ་མཛོད། So through this you receive the wisdom initiation of Trikulanatha, pacifying all the mental negative deeds and obscurations, and temporarily you are empowered to meditate on their non-dual transcendental wisdom, and also to accomplish their wisdom activities. And ultimately, it plants a seed to accomplish Buddha's ultimate wisdom. སླར་ཡང་དེ་དག་བརྟན་པར་བྱ་བའི་སླད་དུ་མདུན་གྱི་ནམ་མཁར་རིགས་གསུམ་གྱི་ལྷ་ཚོགས་ལ་ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་འཕགས་པ་ཉན་ཐོས་དང་རང་སངས་རྒྱས་གྲུབ་པ་བརྙེས་པའི་ལྷ་དང་ཀླུ་དང་དྲང་སྲོང་དང་རིག་པ་འཛིན་པ་ལ་སོགས་པའི་ཚོགས་ཀྱིས་བསྐོར་བ་དང་། སློབ་མའི་ལྷན་ཅིག་པའི་མེ་ཏོག་གི་ཆར་ལ་འབེབས་ཤིང་བཀྲ་ཤིས་ཀྱི་ཚིགས་སུ་བཅད་པས་ཀྱང་མངའ་གསོལ་བར་མོས་པ་དང་། Now to stabilize all these in front of you in the space, you visualize the Trikulanatha assembly deities surrounded by all the Buddhas and Bodhisattvas, noble Bodhisattvas, Shravakas, Pratyeka Buddhas, and Mahasiddhas, and gods, Nagas, Brahmins, Vidyadharas, etc. And now all of them along with Guru are reciting the auspicious prayers. ཕུན་སུམ་ཚོགས་པ་མངའ་བ་གསེར་གྱི་རི་བོ་འདྲ་བ། འཇིག་རྟེན་གསུམ་གྱི་མགོན་པོ་དྲི་མ་གསུམ་སྤངས་པ། སངས་རྒྱས་པདྨ་རྒྱལ་བ་དག་པའི་སྤྱན་མངའ་བ། ཕན་བདེའི་ཆུ་གཏེར་རྒྱས་པའི་རིན་ཆེན་བཟང་པོ་ཡིས། བསྟན་པའི་མཆོག་ལ་མི་གཡོ་བ། འཇིག་རྟེན་གསུམ་ན་གྲགས་ཆེན་ལྷ་དང་མིས་མཆོད་པ། ཆོས་ཀྱི་དམ་པ་དཀྱིལ་འཁོར་རྣམས་ལ་ཞི་བྱེད་པ། ཕན་བདེའི་ཆུ་གཏེར་རྒྱས་པའི་རིན་ཆེན་བཟང་པོ་ཡིས། རྒྱལ་བའི་དམ་པ་མཆོད་རྟེན་ཐོས་པའི་བཀྲ་ཤིས་བརྗོད། མི་དང་ལྷ་དང་ལྷ་མ་ཡིན་གྱིས་མཆོད་པའི་གནས། ཚོགས་ཀྱི་མཆོག་ལ་མངོན་མཐོ་ཞིང་དང་སྤང་གི་ཤིང་། ཕན་བདེའི་ཆུ་གཏེར་རྒྱས་པའི་རིན་ཆེན་བཟང་པོ་ཡིས། སྟོབས་བཅུའི་སྟོབས་རི་ཡི་རྒྱལ་པོ་འདྲ། འཇིག་རྟེན་གསུམ་ན་འཇམ་དབྱངས་བཞད་པའི་སྐུ། བཅོམ་ལྡན་སྐུ་ཡི་བཀྲ་ཤིས་ག་ལ་བ། བཀྲ་ཤིས་དེས་ཀྱང་དོན་ཀུན་འགྲུབ། བཅོམ་ལྡན་དུང་མདོག་རི་ཡི་རྒྱལ་པོ་འདྲ། འཇིག་རྟེན་གསུམ་ན་སྤྱན་རས་གཟིགས་དབང་ཕྱུག། བཅོམ་ལྡན་གསུང་གི་བཀྲ་ཤིས་གང་ལ་བ། བཀྲ་ཤིས་དེས་ཀྱང་དོན་ཀུན་འགྲུབ། བཅོམ་ལྡན་མཐིང་མདོག་རི་ཡི་རྒྱལ་པོ་འདྲ། འཇིག་རྟེན་གསུམ་ན་ཕྱག་ན་རྡོ་རྗེ་ཐོགས། བཅོམ་ལྡན་ཐུགས་ཀྱི་བཀྲ་ཤིས་གང་ལ་བ། བཀྲ་ཤིས་དེས་ཀྱང་དོན་ཀུན་འགྲུབ། ཡན་ལག་དྲུག་ལྡན་གསུང་གི་བཀྲ་ཤིས་ཤོག། མཐའ་དག་དོན་དུ་ཐུགས་ཀྱི་བཀྲ་ཤིས་ཤོག། འཇམ་དཔལ་སྐུ་གསུང་ཐུགས་ཀྱི་བཀྲ་ཤིས་ཤོག། ཉིན་མོ་བདེ་ལེགས་མཚན་བདེ་ལེགས། ཉི་མའི་སྐུ་ཡང་བདེ་ལེགས་ཤིང་། ཉི་མའི་རྟག་ཏུ་བདེ་ལེགས་པ། དཀོན་མཆོག་གསུམ་གྱི་དོན་བདེ་ལེགས་དེ་རྣམས་ཀྱི་སྒོ་ནས་ཇོ་བོ་སྣང་བ་ལེགས་པར་གྲུབ་པའི་གནས་སྐབས་དེ་དག་ཏུ་ཐུགས་ཀྱི་ཁས་བླངས་པའི་དམ་ཅན་རྣམས་ལ་གསོལ་འདེབས་ཚུལ་བཞིན་དུ་བགྱིད་སྙམ་པས་འདིའི་རྗེས་ཟློས་ལན་གསུམ་མཛོད། སོ། ད་དེའི་སྒོ་ནས་དེ་རིང་གི་རིགས་གསུམ་མགོན་པོའི་རྗེས་གནང་ལེགས་པར་ཕུལ་ཟིན་པ་ཡིན། མ་གཞི་སྨོན་ལམ་ཆེན་མོའི་སྐབས་སུ་གོང་མ་ཁྲི་ཆེན་བློ་བཟང་ཆེན་པོ་མཆོག་གིས་བཀའ་སློབ་གནང་གི་རེད། དེ་ཡིན་དུས་ངས་དེ་རིང་དམིགས་བསལ་ཞུ་དགོས་གང་ཡང་མི་འདུག་ཨ་ནི་ད་ཅི་གོང་དུ་གསལ་བསྒྲགས་གནང་བ་ནང་བཞིན། སྤྱིར་ན་དེ་རིང་གི་དབང་འདི་ནི་ཀོ་ལོ་ར་ཌོ་ཐུབ་བསྟན་ཀུན་ཕན་གླིང་ཆོས་ཚོགས་ཀྱིས་གོ་སྒྲིག་ཞུས་པ་ཆགས་བསྡད་ཀྱི་ཡོད་རེད། དེ་ནི་གོ་སྐབས་འདི་ཡི་བརྒྱུད་ནས་དེ་ནི་ཐུབ་བསྟན་ཀུན་ཕན་གླིང་གི་སྦྱིན་བདག་གཙོ་བོ་དཀོན་མཆོག་བསྟན་འཛིན་རེད། དེ་ག་ནང་བཞིན་འཇིགས་མེད་ལགས་ནང་མི་རེད། བསོད་ནམས་ལགས་ནང་མི་གཙོ་ཡོད་པའི་སྦྱིན་བདག་ཚང་མ་དང་དེ་ག་ནང་བཞིན་དེ་ནས་མི་མང་པོ་ཅིག་གིས་གཟའ་སྤེན་པ་ཉི་མ་མང་པོ་ཅིག་ལ་དེ་ནས་དཀའ་ངལ་ཆེན་པོ་བརྒྱབ་ནས་དེ་ནས་དང་བླངས་ཀྱི་བྱ་བ་རྒྱ་ཆེན་པོ་བྱས་ཡོད་རེད། དེ་ཡིན་དུས་མདོར་ན་ཆོས་ཚོགས་འདི་དང་འབྲེལ་བ་ཡོད་མཁན་དངོས་སུ་དང་བརྒྱུད་དེ་འབྲེལ་བ་ཡོད་མཁན་ཚང་མ་ལ་ངས་དགའ་བའི་རྗེས་སུ་ཡི་རང་དང་འབྲེལ་ནས་དེ་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། So, with this, the actual part of the initiation has been completed. And as you know, today's initiation is organized by the Thubten Kunphen Ling Center. And as you have heard earlier, I would also like to thank the main sponsors, the Kunchok Tenzin family, Jigme La family, and Sonam La family, and also all the other sponsors, and also all the volunteers who tirelessly put lots of effort for many, many weekends. So I would like to thank all the sponsors and volunteers who has served this center. So through this, I would like to thank and also rejoice all your hard work and generosity. འདིའི་རྗེས་ཟློས་ལན་གསུམ་མམ་མཛོད། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། ཞེས་པའི་དམ་ཚིག་བདུན་དུ་ཐོབ་པར་ཁས་བླངས་ནས་རྗེས་སུ་གནང་བ་ཟབ་མོ་ལེགས་པར་ཐོབ་པའི་གཏང་རག་གི་ཡོན་དུ་དམིགས་ཏེ་མཎྜལ་ཞིག་འབུལ་བར་ཞུ། ཡོངས་སུ་དག་པ་དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་རེ་ཁེ་ཧཱུྃ་ཧྲཱིཿ་ལྕགས་ཀྱི་འཁོར་ཡུག་གིས་བསྐོར་བའི་དབུས་སུ་ཧཱུྃ་ཧྲཱིཿ་རྒྱལ་པོ་རི་རབ་ཤྭ་ར་ལུ་བ་འཁོར་ལོ་ཚངས་པ་བ་ལང་སྤྱོད་ཕྱག་སྒྲ་མི་སྙན་ལུས་དང་ལུས་འཕགས་ཨ་ཡ་ན་ཨ་ཡ་བཞིན་ཡོ་དེ་ན་རྣམ་འབྱོར་སྒྲ། སྒྲ་མི་སྙན་དང་སྒྲ་མི་སྙན་གྱི་དང་རིན་པོ་ཆེའི་རི་བོ་དཔག་བསམ་གྱི་ཤིང་འདོད་འཇོ་རྒྱས་པ་མ་རྨོས་པ་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ་ནོར་བུ་རིན་པོ་ཆེ་བཙུན་མོ་རིན་པོ་ཆེ་བློན་པོ་རིན་པོ་ཆེ། བླ་མ་རིན་པོ་ཆེ། རྣལ་འབྱོར་རིན་པོ་ཆེ། འཕགས་པའི་རིན་པོ་ཆེ། གཏེར་ཆེན་པོ་ཡི་བུམ་པ། འགེངས་པ་མ། འབྲེལ་བ་མ། ལུགས་མ། མཁར་མ། འདོད་པའི་མ། མེ་ཏོག་མ། མར་མེ་མ། དྲི་ཆབ་མ། ཉི་མ། ཟླ་བ། རིན་པོ་ཆེ་ཡི་གདུགས། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན། ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་འདི་ཉིད་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། མཚུངས་པའི་བློ་ལྡན་བླ་མ་དམ་པའི་ཞལ་སྔ་ནས་ཕྱི་ནང་གསང་བ་ལེགས་པར་མཐོང་བའི་བཀའ་དྲིན་གཏང་རག་གི་ཡོན་དུ་འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་གཤེགས་སུ་གསོལ། བཞེས་ནས་བྱིན་གྱིས་བརླབ་ཏུ་གསོལ། དེ་ལྟར་མཎྜལ་དུ་མ་ཚོགས་ཀྱི་ལོངས་སྤྱོད་རྣམས་ཀྱི་ཆ་ཤས་ནས་བུ་ལ་ལོངས་སྤྱོད་དུ་ཚོགས་མཉམ་པའི་འདིའི་རྗེས་ཟློས་མཛོད། དེང་ནས་བརྩམས་ཏེ་བདག་བྲན་དུ། ཁྱེད་ལ་བདག་ནི་འབུལ་ལགས་ན། ཁྱེད་ཀྱི་སློབ་མར་སོང་བ་དང་། ཕྱག་ཡིས་ཀྱང་ནི་བཅད་དུ་གསོལ། དེང་ནས་བརྩམས་ཏེ་བདག་བྲན་དུ། ཁྱེད་ལ་བདག་ནི་འབུལ་ལགས་ན། ཁྱེད་ཀྱི་སློབ་མར་སོང་བ་དང་། ཕྱག་ཡིས་ཀྱང་ནི་བཅད་དུ་གསོལ། དེང་ནས་བརྩམས་ཏེ་བདག་བྲན་དུ། ཁྱེད་ལ་བདག་ནི་འབུལ་ལགས་ན། ཁྱེད་ཀྱི་སློབ་མར་སོང་བ་དང་། ཕྱག་ཡིས་ཀྱང་ནི་བཅད་དུ་གསོལ་ལོ། དེ་རྣམས་ཉེ་བར་ནི་བཅོམ་ལྡན་འདས་རིགས་གསུམ་སྤྱིའི་རྗེས་སུ་གནང་བ་ཚོགས་པ་ལེགས་པར་ཐོབ་པ་ཡིན་པའི་གནས་སྐབས་སུ་གནས་དུས་ཀྱི་རྒུད་པ་ཞི་ཞིང་མཐར་ཐུག་ཕན་བདེའི་ལམ་བཟང་ཐོབ་པའི་རྒྱུར་གྱུར་པ་སོགས་ཀྱི་ཕན་ཡོན་བསྙད་པའི་སྒོ་ནས། འདི་རྗེས་དང་གསོལ་འདེབས་ལ་བརྩོན་པའི་རང་བཞིན་གྱི་དོན་རྒྱ་ཆེན་པོ་མཛོད། So, with this, we completed the actual part of the initiation. Now, at the end, we should dedicate all our merits to attain Buddhahood for the sake of all the sentient beings, and especially dedicating all our merits for our root guru, His Holiness the 14th Dalai Lama, and Vajradhara Karma Trijang Rinpoche, for their good health, long life, and always turn the wheel of Dharma. ད་དེའི་སྒོ་ནས་དེ་རིང་གི་ཆོས་འབྲེལ་ཕུལ་གྲུབ་པ་ལགས་ན། དེ་ནས་དེ་རིང་གི་ཆོས་འབྲེལ་བྱས་པའི་དགེ་བའི་རྩ་བ་འདི་ཡིས་མཚོན་པའི་དགེ་བའི་རྩ་བ་ཐམས་ཅད་ཀྱི་མཐུ་ལ་བརྟེན་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་དང་། ལྷག་པར་དུ་དེ་ནི་བསྟན་འཛིན་ཀུན་གྱི་གཙུག་རྒྱན་སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དང་། བདག་ཅག་རྣམས་ཀྱི་དྲིན་ཅན་རྩ་བའི་བླ་མ་གོང་མ་ཁྲི་འཛིན་རྡོ་རྗེ་འཆང་ཆེན་པོ་མཆོག་རྣམ་པ་གཉིས་ཀྱིས་དབུས་པའི་དེ་ནས་བསྟན་འཛིན་གྱི་སྐྱེས་ཆེན་ཐམས་ཅད་སྐུ་ཚེ་ཞབས་པད་བརྟན་པ་དང་། མཛད་པ་འཕྲིན་ལས་རྒྱས་པ་དང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པར་ཤོག་སྙམ་པའི་མཐུན་འགྱུར་བསྔོ་བའི་ཚིག་རྣམས་ཀྱང་ལྷན་ཅིག་ཏུ་གསུང་བར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་ གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས་བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་བུ་སློབ་དགེ་འདུན་མཐུན་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། བསྟན་པའི་དཔལ་གྱུར་བླ་མའི་ཞབས་པད་བརྟན། བསྟན་འཛིན་སྐྱེས་བུས་ས་སྟེང་ཡོངས་ལ་ཁྱབ། བསྟན་པའི་སྦྱིན་བདག་མངའ་ཐང་འབྱོར་པ་རྒྱས། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། སྔོན་གྱི་བླ་མ་རྣམས་ཀྱི་ཐུགས་རྗེ་དང་། བསླུ་མེད་དཀོན་མཆོག་གསུམ་གྱི་བྱིན་རླབས། ཅི་གསུང་དམ་ཅན་རྒྱ་མཚོའི་ནུས་མཐུ་ཡིས། ཅི་བསམ་ཆོས་བཞིན་འགྲུབ་པའི་བཀྲ་ཤིས་ཤོག། དགུ་པ་ལས་ཨ་ནི་སྒྲུབ་ཞག་བཞེས། ཨ་ནི་ཆུ་ཚོད་དགུ་པ་ནས་སྨོན་ལམ་ཉིན་དང་པོ་གི་དབུ་འཛུགས་དེ་བྱས་ཡིན་ཞིང་། དགེ་འདུན་རྣམ་པ་དེ་རིང་དགོང་མོ་ཞལ་ལག་མར་ཕེབས། སང་ཉིན་ཞོགས་ཀས་ཆུ་ཚོད་དྲུག་པ་ལས་ཞོགས་ཀས་ཀྱི་ཞལ་ལག་དེ་ཡིན་ཟེར་དགེ་འདུན་རྣམ་པ་དེ་ཞུ་ཡ་ཡིན། ཨ་ནི་ད་ལྟ་མི་མང་རྣམ་པ་ཞུ་ཡ་ལ། ཨ་ནི་ད་ལྟ་སང་ཉིན་ཞོགས་ཀས་ཀྱི་སྒྲུབ་ཞག་གི་ཉིན་གཉིས་པ་དེ་ཆགས་ཀྱི་ཡོད་རེད། ཞོགས་ཀས་ཆུ་ཚོད་བདུན་པ་ནས་ཆུ་ཚོད་དགུ་པ་ལས་སྒྲུབ་ཞག་དེ་ཆགས་ཀྱི་ཡོད་རེད། སྒྲུབ་ཞག་དེ་དགེ་འདུན་རྣམ་པ་གིས་སྒྲུབ་ཞག་གསུང་ཡིན་སྐབས་དུ་ཨ་ནི་མི་མང་རྣམ་པ་གིས་སོ་སོ་གི་མ་ཎི་འདོན་ན་རེད། ཨ་ནི་རྒྱ་ཡི་ཞབས་བརྟན་འདོན་ན་རེད། གོང་མ་ཁྲི་ཆེན་རིན་པོ་ཆེ་ཨ་ནི་གསོལ་འདེབས་ཞབས་བརྟན་ད་གང་ལྟར་སོ་སོ་གི་གསོལ་བ་སྨོན་ལམ་ག་རེ་བཏབ་ན་ཕེབས་འོ་ན་ཨ་ནི་ཚང་མ་དེ་ལ་ཕེབས་རོགས་གྱིས། ཨ་ནི་སང་ཉིན་སྨོན་ལམ་གྱི་ཉིན་དང་པོ་གི་ད་ཆུ་ཚོད་དགུ་པ་ནས་དེ་འདྲ་ཞིག་ཆགས་ཀྱི་ཡོད་རེད་ཞེས་དང་། དེ་ནི་ཞོགས་ཀས་སྔ་མོ་མ་གཏོགས་ཟིན་ནོ་ནི་ཆུ་ཚོད་དགུ་པ་ནས་དེ་ནི་ཞོགས་ཀས་ནས་ཆུ་ཚོད་12ཀྱི་དེ་ནི་ཆུ་ཚོད་གཉིས་པ་ནས་དེ་ནི་ཆུ་ཚོད་ལྔ་པ་ཞིག་དེ་ཉིན་གསུམ་དེ་ཆ་ཚང་གཅིག་རེད་ཟེར་བའི་དེ་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ལས་དེ་ནི་དེ་མཉམ་དུ་ལས་ཉིན་གུང་གི་ཞལ་ལག་སང་ཉིན་ནས་ནི་ཉིན་གུང་དེ་མི་མང་ལས་ཉིན་གུང་རྟག་པར་ཞལ་ལག་ཡོད། ཨ་ནི་དུས་རྒྱུན་ང་ཚོ་སྨོན་ལམ་གྱི་སྐབས་དང་པོ་གཉིས་པ་སྐབས་ལས་མི་མང་ལས་དགོང་མོ་གི་ཞལ་ལག་དེ་གཏོང་གི་ཡོད་དེ། ཨ་ནི་སྦྱིན་བདག་རྣམ་པ་གི་པེ་ཤག་དེ་ཆུད་ཟོས་སུ་འགྲོ་ཡ་དེ་འདྲ་མང་པོ་ཞིག་ཆགས་སོང་། ག་ལ་ན་ངོ་ཤེས་གྲོགས་པོ་ནང་བཞིན་ཡར་ཁྲིད་མར་ཁྲིད་ཁྲིད་འགྲོ་དུས། ཨ་ནི་ང་ཚོ་སྨོན་ལམ་གྱི་གོ་སྒྲིག་ཞུ་འཇོག་ཡ་གི་ཞལ་ལག་དེ་ཚང་མ་ག་ལ་འཕྲོ་བརླག་འགྲོ་ཡ་འདྲ་ཆགས་སོང་ཞིག་འདུག་དེ་ནས་ད་ལོ་ནས་ཨ་ནི་ང་ཚོ་དགོང་མོ་གི་ཞལ་ལག་དེ་མར་བཅད་བཞག་ཡིན། ཡིན་ན་ཡང་ཉིན་གུང་གི་ཞལ་ལག་དེ་ཨ་ནི་རྣམ་པ་ཚོ་གྲ་སྒྲིག་ཡོད་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་།